འོ་ལགས་སོ། དེ་ནས་དངོས་གཞི་གི་སྐབས་ལ་ད་བྱིང་འཁྲུལ་གྱི་བཤད་སྟངས་ཟེར་ན་རེད། སྔོན་མ་གི་གཞུང་ལུགས་ཀྱི་འགྲོ་སྟངས་ཟེར་ན་རེད། ད་དེ་ཅིག་དོན་ཚན་དོན་ཚན་ལེ་ཚན་ལེ་ཚན་གྱི་ཐོག་ནས་མར་ཞུ་དགོས་རེད་པ། དེ་ཞུ་ཡོང་དུས་ཅིག་འདྲ་ཆགས་པོ་གོ་རིམ་མ་འཁྲུགས་པ་ད་དེ་འདྲ་ཡོད་རེད་གསུངས་འདུག་དེ་ཡིན་དུས་འདི་ནས་ད་དོན་ཚན་དང་པོ་དེ་མི་ཆོས་16གི་ད་ངོས་འཛིན་ཚུལ་མི་འདྲ་བའི་ཐོག་ནས་མར་ཞུ་ཡ་ཡིན། ད་འདི་གཙོ་བོ་དེ་མི་ཆོས་བྱས་འདི་གི་རྣམ་གྲངས་16གི་དང་འབྲེལ་བ་ཡོད་རེད་པ། དེ་རྩ་བའི་ཚིག་ལ་མི་ཆོས་16ལྷ་ཆོས་གནད་གཅིག་གསུངས་ཡོད་རེད་པ། དེ་རེད། དེ་ཡིན་དུས་ད་མི་ཆོས་ཟེར་ཡ་དེ་ལ་འགྲོ་བ་མི་གི་ཆོས་ལུགས་ཟེར་ཡ་བཅས་ཀྱི་ཐོག་ནས་འགྲོ་བསྡད་པ་རེད། དེ་ཡིན་དུས་མི་གི་ཆོས་ལུགས་ཟེར་དུས་ད་མི་གི་བྱ་སྤྱོད་ཡོད་ཚད་ད་དེ་ཁོངས་ལ་ཡང་འདུས་སོང་བ་དེ་འདྲ་ཅིག་རེད། དེ་ནས་ལྷག་པར་དུ་གི་ད་མི་གི་ཡ་རབས་ཀྱི་ཀུན་སྤྱོད་ལ་གོ་དགོས་པ་འོ་དེ་དེ་ཆགས་སོང་རེད་པ། དེ་རེད། དེ་ཡིན་དུས་ཡ་རབས་མ་རབས་སྤྱོད་པའི་ཁྱད། སྤྱོད་པ་ཉམས། དེ་ནས་རེག་དོན་མེད་གསུངས་པ་རེད། དེ་ཡིན་དུས་མི་ཡ་རབས་ཡིན་དང་མ་རབས་ཡིན་པ་དེ་སྤྱོད་ལམ་གྱི་ཐོག་ནས་ཧ་གོ་དགོས་ཀྱི་རེད། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་བྱ་སྤྱོད་ཀྱི་ཐོག་ནས། དེ་མ་གཏོགས་གཅིག་གིས་མཚོན་ཐུབ་པ་ཡོད་མ་རེད། དེ་སྤྱོད་ལམ་དེ་ཉམས་སོང་ན་རིགས་མཐོན་པོ་དང་རུས་པ་མཐོན་པོ་དང་དབང་ཆ་དང་ད་དེ་མིན་གྱི་ཅིག་ད་གཟུགས་དང་ལང་ཚོ་དང་མིང་དང་འོ་ད་དེ་འདྲ་གི་གང་གིས་ཀྱང་ཕན་ཐོགས་ཡོད་མ་རེད། གོ་མ་ཆོད་ཚར་བ་རེད། ཁོ་མི་བཟོ་ལྟ་དེ་ཤོར་ཚར་བ་རེད་ཟེར་དེ་ཡོད་རེད་པ། དེ་འདྲ་ཅིག་ཡོད་རེད། དེ་ནས་ང་ཚོའི་བོད་ཀྱི་རིག་གཞུང་ལ་བལྟས་ཡིན་ན་གཞི་འཇིག་རྟེན་གྱི་མི་ཆོས་རྒྱན་དམ་པ་གི་ལྷ་ཆོས་གསུངས་པ་རེད། དེ་ཡིན་དུས་ད་འཇིག་རྟེན་གྱི་མི་ཆོས་དེ་ཡ་རབས་ཀྱི་ཀུན་སྤྱོད་དེ་རྩ་བའི་གི་རྨང་གཞི་དེ་ཆགས། རྨང་གཞི་དེ་ཡོད་པའི་ཐོག་ནས་དེ་ནས་ད་དེའི་གོང་ལ་ད་དམ་པའི་ལྷ་ཆོས་ཀྱི་བསླབ་བྱ་ད་ང་ཚོ་སྐྱབས་འགྲོའི་སྡོམ་པ་ནས་ཕྱི་སོ་ཐར་ནང་བྱང་སྡོམ་གསང་སྔགས་ཀྱི་སྡོམ་པ་གསུམ་ཟེར་ཆོག་རོ། ད་དེ་གི་བསླབ་བྱ་དེ་རྒྱ་དེ་བས་ཀྱང་སྲུང་ཐུབ་པ་ཡིན་ན་དེ་ནས་རྒྱན་ཆགས་ནས་མི་གཞན་ལ་ཡང་ཁྱད་པར་དུ་འཕགས་པ་ཆགས་ནས་ད་དེ་འདྲས་ཀྱི་དགོས་པ་ཡོད་རེད་གསུངས་འདུག་ད་དེ་ནས་ག་འདྲ་བ་ཧ་གོ། དེ་ནས་འཇིག་རྟེན་གྱི་མི་ཆོས་དེ་ཡག་པོ་ཅིག་མེད་སོང་ན་དེ་ནས་དམ་པའི་ཆོས་དེ་རྩ་བ་ནས་མེད་པ་ཅིག་ཡིན་དུས་མི་ཆོས་དྲི་མས་མ་གོས་ན་དེ་ནས་ལྷ་ཆོས་དྲི་མས་ག་ལ་གོས་གསུངས་འདུག་པ། ཀུན་ལེགས་ཀྱི་གསུང་ན་ཡོད་རེད་པ། དེ་ཡིན་དུས་རྨང་གཞི་དེ་མི་ཆོས་དེ་ཆགས་ཏེ་འོ་དེ་རེད། དེ་ཡིན་དུས་ཡ་རབས་འཇིག་རྟེན་གྱི་མི་ཆོས་ཀྱི་སྐོར་དེ་ལ་མར་ཞུས་པ་ཡིན་ན་དེ་ནས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་དེ་ཡིན་དུས་ད་འདི་ནས་16ཟེར་ཡ་གི་རྣམ་གཞག་དེ་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱག་རྒྱུ་རེད། དེ་མ་གཏོགས་ད་མི་ཆོས་རང་གི་ཐོག་ནས་མར་འགྲེལ་བཤད་བརྒྱབ་ན་དེ་གཞི་ཁྱོན་ཆེན་པོ་ཞེ་པོ་རེད། དེ་ནས་དུས་ཚོད་རེད། ཁོར་ཡུག་གང་གི་ཆ་ནས་འགྲིག་ཡོད་མ་རེད། དེ་མ་གཏོགས་ང་ཚོ་བོད་ཀྱི་ནམ་རྒྱུན་ཅིག་མི་ཆོས་སྐོར་ཅིག་བཤད་ཡོང་ན་བཀའ་ཆེམས་ཀ་ཁོལ་མ་ནས་གཙོ་བོར་གྱུར་པ་ནས་རེད། ད་དེང་དུས་ང་ཚོ་ཡིག་རྙིང་གི་ཐོག་ནས་མར་བརྟག་དཔྱད་བྱས་ཡོང་དུས་ཏུན་ཧོང་ནས་ཐོན་པའི་ཡིག་རྙིང་ཡོད་རེད་པ། ཕུར་བུའི་ནོར་བུ་གདམས་པའི་གི་བསྟན་བཅོས། ད་དེའི་ནང་ལོགས་ལ་མདོ་དེའི་ནང་ལོགས་ལ་དེ་ཡ་རབས་མི་ཆོས་ཀྱི་ཀུན་སྤྱོད་སྐོར་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་ཚད་གཞི་ག་འདྲ་ཅིག་ཡིན་ཞིབ་ཅིང་གསལ་བ་གསུངས་པ་རེད། དེ་ནས་མི་ཆོས་ཀྱི་བསྟན་བཅོས་འོ་ཟེར་བའི་ལེ་ཚན་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་ཅིག་མི་གཅིག་གི་ཡ་རབས་ཀུན་སྤྱོད་ཀྱི་ཐོག་ནས་སྤྱི་ཚོགས་ཀྱི་ཐོག་ནས་འཚོ་གནས་བྱེད་དུས་དེ་ནས་ཚོ་བ་དང་ཚོ་བ། མི་དང་མི། རྒྱལ་ཁབ་ནས་རྒྱལ་ཁབ། འོ་ད་དེ་ཚོ་གི་བར་གྱི་འབྲེལ་ལམ་དེ་ཚོ་གི་ཐོག་ནས་ཡང་དག་པའི་གི་ཚད་གཞི་ག་འདྲ་ག་འདྲ་ཡིན་དགོས་པ་དེ་བསྟན་ཡོད་རེད། དེ་ནས་སུམ་པའི་མ་ཤག་ཆེན་མོ་ཟེར་གྱི་ཡོད་རེད། ད་དེ་གསུམ་དེ་ཏུན་ཧོང་ཡིག་ཚང་ན་ཡོད་རེད་པ། དེ་ཚོའི་ནང་ལོགས་ལ་ཡ་རབས་ཀྱི་མི། ཡ་རབས་དྲ་དམག་གི་མི། འོ་ད་རྒྱལ་པོ་བློན་པོ་ལ་སོགས་པའི་དེ་འདྲའི་གི་ཆེ་ཕྲ་སོ་སོ་གི་བྱ་འོས་པའི་གི་ཀུན་སྤྱོད་ཀྱི་ཚད་གཞི་མང་པོ་ཅིག་གསུངས་བཞག་རེད། དེ་ནས་བཙན་པོ་སྲོང་བཙན་གྱི་བློན་པོ་གི་མཛངས་ཡིག་ཟེར་འདྲ་བོ། འགོས་ཁྲི་བཟང་ཡབ་ལགས་ཀྱི་མཛངས་ཡིག་ཟེར་ཡ་དེ་འདྲ་འདུག་ད་འགོས་ཁྲི་བཟང་ཡབ་ལགས་ཀྱི་མཛངས་ཡིག་ནང་ལོགས་ལ་བློན་ཆེན་བཅུ་གྲངས་ཀྱི་མཚན་འཁོད་བསྡད་པ་བྱས། དེ་ཚོ་གི་མཛངས་པའི་གི་ཁྱད་ཟེར་ན་ཡ་རབས་ཀུན་སྤྱོད་ཀྱི་ཚད་དེ་ཚོ་ལ་གཅིག་དྲུག་ཚན་དྲུག་ཚན་བདུན་ཚན་བདུན་ཚན་བཅུ་ཚན་བཅུ་ཚན་ཞེས་དེ་འདྲ་མང་པོ་ཞིག་འདུག་ད་དེ་ཚོ་སྐོར་དེ་ནས་ལོགས་སུ་ཞུ་ཡ་མ་གཏོགས་ད་འདི་ནས་མ་ཞུ་ན་དཔེ་འགྲེབ་འགྲོ་རོ། མང་པོ་བྱས་ཉོ་འགྲོ་ཡ་དེ་འདྲ་ཞིག་རེད། ད་འདི་སྐབས་སུ་བཤད་ཡ་དེ་མི་ཆོས་16ཟེར་ཡ་གི་དེ་གི་རྣམ་གཞག་དེ་ད་ག་དུས་ཐོན་པ་རེད་ཟེར་ན། ང་ཚོ་བོད་ཀྱི་སྤྱི་ཚོགས་ལ་དེ་བོད་ཀྱི་ད་མི་ཆོས་ཀྱི་བསླབ་བྱའི་གཞི་འཛིན་ས་ཆེ་ཤོས་ཅིག་རེད་པ། ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ཡོད་པ། ད་དེ་ཡིག་ཆ་སྔ་ཤོས་དེ་སྔོན་མ་བཀའ་ཆེམས་ཀ་ཁོལ་མ་འདྲ་བརྩི་དེ་རེད་དེ། དེང་སང་བརྟག་དཔྱད་བྱས་པ་ཡིན་ན་དེ་བསྟན་འགྱུར་ནང་ལོགས་ལ་བཞུགས་པ་དབའ་ཡི་བཙུན་པ་དཔལ་དབྱངས་ཀྱིས་མཛད་པའི་སྐྱིད་པ་སྤྲུལ་པའི་འཕྲིན་ཡིག་བོད་ཀྱི་རྗེ་འབངས་ལ་བར་བར་བརྫངས་པ་ཟེར་ཡིག་ཆ་དེ་ད་དེ་རེད་འདུག་དེའི་ནང་ལོགས་ལ་དེ་ནས་ཚེ་འདིའི་ནང་ལ་དགེ་བ་10ཟེར་དང་མི་ཆོས་16ཟེར་ཐ་དད་དུ་བཤད་ནས་དེ་འདྲས་གསུངས་པ་ཡིན་འདུག་དེའི་ནང་ལོགས་ལ་ཅིག་མར་རིམ་པས་རིམ་པས་ཅིག་མར་བལྟས་པ་ཡིན་ན་དེ་དགེ་བ་10དང་16དང་བསམ་པ་10དང་ཆོས་སྤྱོད་10། ཕ་རོལ་ཕྱིན་དྲུག་བཅས་པ་ཡི་ཟེར་དེ་ནས་ད་འདི་ཚོ་གི་བསླབ་བྱ་དེ་ཚོ་ཁུངས་དེ་ནང་པ་སངས་རྒྱས་ཀྱི་རིག་གཞུང་དང་འབྲེལ་སོང་བ་དེ་འདྲས་རེད་འདུག་ད་དེའི་ནང་ལོགས་ལ་མི་ཆོས་དེ་16གི་ཐོག་ནས་མར་བཤད་ཡོང་དུས་དེ་ནས་དཀོན་མཆོག་གསུམ་ལ་གཅིག་ཏུ་དད་ཟེར་དུས་དེ་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་གསུམ་བཅས་ལ་དད་པ་སྐྱབས་འགྲོ་གི་བསླབ་བྱ་དེ་ཚོ་རྦད་དེ་ཡང་དག་པར་སྲུང་ཐུབ་པ། འོ་ད་དེ་འདྲས་ཀྱི་ཚད་གཞི་ཟིན་ཡག་རེད་འདུག་དེ་ནས་ད་བཞི་པ་དེ་དགེ་སྦྱོང་དུ་འཛིན་ནས། སྦྱོང་ཟེར་ན་རབ་ཏུ་བྱུང་བ། དགེ་བ་ཁོ་ན་ལ་སྦྱོར་བའི་ད་དེ་ཚོ་ལ་ཡང་དགེ་སྦྱོང་དུ་འཛིན་ནས་གཙུག་ཏུ་བཀུར་བ། འོ་དེ་བྱེད་དགོས་རེད། དེ་ནས་བྲམ་ཟེར་འཛིན་ཟེར་ལྔ་པ་དེ། ད་བྲམ་ཟེ་ཟེར་ན་ཤེས་ཡོན་ཅན་རེད། རྒྱ་གར་ལ་རིག་གནས་ཡོད་མཁན་ནི་ང་ཚོའི་སྐབས་སུ་བབས་ན་འོ་དེ་ཤེས་ཡོན་ཅན་རིག་གནས་ཅན་རྣམ་དཔྱོད་ཅན་འོ་རིག་པ་སྨྲ་བ་ད་དེ་ཚོ་ལ་ཡང་བརྩི་བཀུར་བྱེད་དགོས་རེད། ད་དེ་ཚོ་ཡོད་ན་རིག་གནས་དེ་ཁྱོན་ཡོངས་ནས་དར་འཕེལ་འགྲོ་ཐུབ་ཀྱི་རེད་བ། རིག་གནས་མེད་ན་ཚང་མ་ནག་ཁུང་ཆགས་འགྲོ་གི་རེད་བ། འོ་དེ་ཡིན་པ་འདྲ། དེ་ནས་ད་དྲུག་པ་དེ་དྲང་ཞིང་དྲང་བའི་རང་བཞིན་ཅན། ད་དུས་དང་རྣམ་པ་ཀུན་ཏུ་ད་དྲང་ཚུགས་ཟེར་ཡ་དེ་མི་གཞི་དྲང་པོ་མི་གཞི་བརྟན་པོ་དྲང་པོ་དྲང་བཞག་དྲང་བདེན་ཟེར་ད་དེ་ཡ་རབས་ཀྱི་ཚད་གཞི་གལ་ཆེ་ཤོས་ཅིག་རེད་བ། ད་དེ་མེད་སོང་ན་དེ་ནི་མི་གི་སྤུ་གུ་རྩེ་དེ་ཐབས་སྐྱོ་པོ་འདྲ་བོ་སྡུག་པོ་འདྲ་བོ་ཆགས་འགྲོ་གི་རེད་བ། དེ་དུས་ད་དྲང་བའི་རང་བཞིན་དེ་དཔེ་མི་སྲིད་པའི་གལ་ཆེན་ཅིག་རེད། དེ་ནས་བདུན་པ་དེ་ཞེ་སོ་ ཞེས་བཤད་པས། བཀའ་དྲིན་ཡོད་པ་ལ་བཀའ་དྲིན་དེ་འཇལ་ཤེས་པ། དྲིན་ལན་ལོག་འཇལ་མ་བྱས་པ། འོ་ད་དེ་གལ་ཆེན་པོ་རེད་བ། དྲིན་ལན་ལོག་འཇལ་མ་བྱས་པ། བཀའ་དྲིན་དེ་ཚོར་ཤེས་པ། འོ་དེ་བྱས་དཔེ་མི་སྲིད་པ། ད་ཁ་ཅིག་བཀའ་དྲིན་ཆེན་པོ་རེད་དེ་བཀའ་དྲིན་མ་ཚོར་བ་ཞིག་ད་རུང་དེ་ལ་ཅིག་ཁྱད་གསོད་བྱས་ང་རྒྱལ་བྱས་སྐུར་འདེབས་བྱས་ད་དེ་ཚོ་བྱས་ན་དེ་མ་རབས་ཀྱི་སྤྱོད་པ་ཆགས་འགྲོ་རེད་བ། འོ་དེ་བྱས་པ་སོགས། དེ་ནས་བརྒྱད་པ་དེ་ཕན་འདོགས་པ། གཅིག་གཅིག་ལ་ཕན་ཐོགས་བྱེད་ཡ། ད་མི་དེ་མི་ཏིག་ཅིག་བསྟེན་དགོས་རེད་བ། བུ་མི་ལ་མི་བསྟེན་རྫ་ཁ་ལ་ལྷུང་མཁན་རེད། དེ་ཡིན་དུས་སྒེར་སེམས་རྐྱང་རྐྱང་བྱས་རེད་མ་དགོས་བསམ་བློ་རྐྱང་བཏང་བསྡད་ན་དེ་སྤྱི་ཚོགས་ཁོ་རེ་བའི་མཐུན་ལམ་མེད་པ་ཆགས་འགྲོ་རེད་བ། དེ་ཡིན་དུས་གཅིག་གཅིག་ཕན་ཐོགས་བྱེད་ཡ། ཕན་ཐོགས་གོ་སྐབས་ཡོད་པ། འོ་ཕན་ཐོགས་གོ་སྐབས་ཡོད་དུས་ཕན་ཐོགས་བྱེད་པ་དེ་ཡོད་པ་ཤེས་པ་ལ་དེ་ནས་ད་བསམ་པ་དེ་བསམ་པ་བཟང་པོ་ཅིག་གི་ཐོག་ནས་འགྲོ་དགོས་རེད་བ། བསམ་པ་བཟང་ན་དེ་ནས་ས་དང་ལམ་ཡང་བཟང་ཟེར་བ་ད་འདི་གི་འོ་དུས་དེ་ཕན་ཐོགས་བསམ་བློ་གལ་ཆེན་པོ་ཡིན་པ། དེ་ནས་དགུ་པ་དེ་ཕ་ལ་ཕར་ཤེས་ནས། ཕ་གི་བཀའ་དྲིན་དེ་ཚོ་ཚོར་ནས་ཕ་མ་ལ་ཡར་དྲིན་ལན་ཞབས་ཕྱི་ཞུ་ཡ། འོ་དེ། དེ་ནས་ད་10་པ་དེ་མ་ནས་མར་འཛིན་པ་ཟེར་ཡ་དེ་རེད། དེ་ནས་མ་དེ་བཀའ་དྲིན་ཆེན་པོ་ལུས་སྐྱིད་པ། དེ་ནས་ཅིག་ཡར་བླང་དོར་གྱི་གནས་སྟོན་པ་ལ་སོགས་པ་ད་བཀའ་དྲིན་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་ཤེས་ནས་དེ་ནས་ད་ཕ་མ་གཉིས་ལ་བརྩི་བཀུར་བྱས་དཔེ་མི་སྲིད་པ་གལ་ཆེན་པོ་འོ་དེ་ཆགས་སོང་རེད། དེ་ནས་ད་ཕ་མ་གཉིས་ལ་བརྩི་བཀུར་མ་བྱས་ན་དེ་དུད་འགྲོ་དེ་ལས་ཀྱང་སྡུག་པ་འོ་ད་དེ་ཆགས་འགྲོ་རེད་བ། ད་དེ་ནས་རིགས་ཀྱི་རྒན་རིམ་ལ་གུས་པ་ཟེར་ཡ་དེ་རེད་འདུག་ད་11་པ་དེ། ད་སོ་སོ་གི་རིགས་སོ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 ་གི་རྒན་རབས་དེ་ཚོ་ཚང་མ་ལ་ད་ང་ཚོ་རིགས་གཅིག་བཤད་ན་བོད། དེ་ནས་བྱེ་བྲག་ཏུ་བཤད་ན་སོ་སོ་གི་ཡང་ནང་སྲིད་རེད་བ། ད་དེ་ཚོ་རྒན་རིམ་ལ་དཔེ་མི་སྲིད་གུས་པ་བྱེད་དགོས། ད་འོ་དེ་རྒན་རིམ་ལ་གུས་པ་དེ་མ་བྱས་ན་དེ་ནས་མ་རབས་ཆགས་འགྲོ་གི་རེད་བ། ད་ད་ལྟ་ལུང་པ་ཁ་ཤས་ལ་དེ་ནས་རྒན་འཁོགས་ལ་སྣང་ཆུང་བྱས་མཐོང་ཆུང་བྱས་སྡུག་སྟངས་བྱས་དེ་བྱེད་ཀྱི་རེད་བ། དེ་དཔེ་དེ་ད་མ་རབས་ཀྱི་སྤྱོད་པ་ཆགས་རེད། དེ་ང་ཚོ་སྤྱི་ཚོགས་ཀྱི་ཞན་ཆ་བཤད་ཡོང་དུས། དེ་ནས་རྟ་རྒན་མི་རྒན་ཁྱི་རྒན་གསུམ་ལས་བྱེད་པ་ཡོད་དེ་ཀུན་གྱིས་སྡང་ཟེར། རྟ་རྒན་པོ་མི་རྒན་པོ་ཁྱི་རྒན་པོ་དཀའ་ལས་རྒྱབ་ཤར་དེ་ཚང་མས་སྡང་པོ་བྱེད། འོ་རྟེའུ་མིའུ་ཁྱེའུ་གསུམ་ལས་བྱེད་པ་མེད་དེ་ཀུན་གྱིས་བྱམས་ཟེར། རྟེའུ་ཆུང་ཆུང་ཁྱེའུ་ཆུང་ཆུང་འབུ་ཆུང་ཆུང་ལ་མི་ལས་ཀ་ཁ་ཁ་བྱེད་ཀྱི་ཡོད་མ་རེད། ད་ཚང་མས་བྱམས་པོ་བྱེད། དེ་བྱམས་རིམ་བྱེད་སྟངས་དེ་གོ་དིང་ལོག་དེ་རེད་བ། དེ་བྱེད་ཀྱི་ཡོད་མ་རེད། དེ་12་དེ་ཚེས་གྲངས་རྒྱུད་ལ་མཁས་པ་ད་གཟའ་དང་སྐར་མ་ལ་སོགས་པ་དེ་འདྲའི་གི་ད་དུས་ཚོད་ལྟ་ཡ་དེ་ཚོ་དཔེ་ཤེས་པ། ད་འདི་ལ། དེ་ཅིག་དུས་ཚོད་སོ་སོ་གི་དབྱར་དགུན་སྟོན་དཔྱིད་ཀྱི་འགྲོ་ལུགས་དུས་དང་དུས་ཚང་མ་ཕལ་ཆེར་ཚུད། དེ་ནས་13་དེ་དུས་ཚིགས་གསོ་སྦྱོང་བྱེད་པ་དང་ཟེར། ད་འདི་དུས་ཚིགས་སོ་སོ་ང་ཚོ་ཉ་སྟོང་ཚེས་བརྒྱད་ལ་སོགས་པ་དེ་ནས་གསོ་ཟེར་དུས་ཉམས་པ་དེ་ཚོ་ཡར་གསོ། སྦྱོང་ཟེར་དུས་ཉེས་པ་དེ་ཚོ་སྦྱོང་། བསྙེན་གནས་ཡན་ལག་བརྒྱད་པ་ལ་སོགས་པ་དེ་དེ་འདྲ་བྱེད་ཀྱི་རེད་བ། འོ་དེ་འདྲ་བོ་ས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 ོ་གི་ཡོ་བསྲང་བྱེད་དགོས་ཡ་དེ་ཡོ་བསྲང་བྱེད་ཁ་ཐུག་ཁ་ཐུག་བཟོ་བཅོས་བྱེད་ཡ་དེ་ལ་ད་གསོ་སྦྱོང་ཟེར་རེད་བ། འོ་དེ་རེད། དེ་དུས་རྒྱ་གར་བསྙེན་གནས་ཡན་ལག་བརྒྱད་པ་ད་སྔ་མོ་ནས་འདུག་བ། འོ་དེ་དེ་དང་རྗེས་སུ་འབྲེལ་བསྡད་པ་ཅིག་རེད་འདུག་བ། ད་ང་ཚོ་བོད་ཡིན་ན་ཡང་དེ་ཁོ་དེ་དང་འཚམ་པའི་ཐོག་ནས། འོ་དེ་འདྲའི་གི་ཉམས་ལེན་བྱེད་དགོས་རེད། 13་པ་དེ་ད་14་པ་དེ་བྲེ་སྲང་འཇལ་ལུགས་གཡོ་སྒྱུ་མེད། ད་བྲེ་དང་སྲང་ཟེར་དུས་ཚོང་དང་འབྲེལ་སོང་རེད་བ། འོ་དེ་ད་བྲེ་རྫུན་མ་དང་སྲང་རྫུན་མ་དང་ད་དེ་འདྲའི་གི་གཡོ་དང་སྒྱུ་དེ་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། དྲང་པོ་དྲང་བཞག་ད་བོད་དེ་ཚོང་རེད། ཚོང་དེ་བོད་ཀྱི་ནོར་བུ་རེད། གཅིག་གིས་གཅིག་ལ་བྱིན་པ་འདྲ་རེད། དེ་ད་དེ་ཚོ་ཚང་མ་ཉོ་ཚོང་དྲང་བཞག་བྱེད་ཡ་དེ་ད་དཔེ་མེད། ཉོ་ཚོང་དྲང་བཞག་མ་བྱེད་གཡོ་དང་སྒྱུ་ཆགས་པ་རེད། དེ་ནི་མ་རབས་ཀྱི་སྤྱོད་པ་ཆགས་འགྲོ་གི་རེད་གསུངས་ནོ། དེ་རེད་ཤག་དེ་ནས་15་དེ་ཕན་ཚུན་འགྲན་སེམས་གནོད་སེམས་མེད། ཕན་ཚུན་འགྲན་སེམས་མི་བྱེད་པ། ད་འགྲན་སེམས་དེ་སླེབས་སོང་ན་འགལ་ཟླ་ཆགས་ཡོང་གི་རེད་བ། འགལ་ཟླ་དེ་ཆགས་སོང་ན་གནོད་པ་སེམས་དེ་སླེབས་ཡོང་གི་རེད་བ། འོ་དེ་འགྲན་སེམས་མེད་ན་གནོད་སེམས་དེ་ཡོང་མི་ཐུབ་པ་རེད། དེ་ཡིན་དུས་རང་བསྡད་ས་རང་བསྡད་ནས་རན་ཚོད་ཅིག་ལ་བསྡད་དགོས་ཡ་ད་དེ་རེད། དེ་ཡིན་དུས་ང་ཚོ་འགྲན་རྩོད་བྱས་ཡོང་དུས་དེ་ནས་ཕམ་ཉེས་རག་ནས་རྙོག་དྲ་མང་པོ་ཅིག་ཡོང་བསྡད་ཡོད་རེད་བ། དེང་སང་ཡང་སྲི་ཞུ་ནང་གསུངས་འདུག་ད་དེ་འགྲན་རྩོད་དེ་ཤུགས་ཆེ་ཚར་དུས་ནི་མི་གི་སེམས་ལ་སྐྱོན་ཆ་ཕོག་ནས་སེམས་ལ་ཡང་ད་གར་དུག་ཚེར་གྱི་ནད་ཟེར་འདུག་འོ་ད་དེ་ན་ཚ་དེ་ཚོ་སླེབས་ནས་དེ་ནི་དཀའ་ལས་ཆེན་པོ་བཟོས་ནས་འོ་དེ་བྱེད་དགོས་རེད་བ། འགྲན་རྩོད་བྱེད་དུས་དེ་ནི་མ་སྐྱིད་པ་ཞེ་པོ་ཅིག་ཡོང་བསྡད། ད་ང་ཚོ་ཤན་ཤན་པ་རེད་བ། ཁོ་ལ་བརྗོད་པ་དང་ལམ་སང་སོ་སོ་གི་དེ་ཅིག་འཇོན་ན་མ་འཇོན་དེ་འདྲས་ཅིག་བྱས་བསྡད་དུས་དེ་ནི་དེ་དཀའ་ལས་མང་པོ་ཆགས་ནས་དེ་འགྲན་སེམས་དེ་ཚོ་མ་འདུག་དེ་བཀོད་དུས་གཡོ་ཁྲམ་ད་ཚང་མ་འདི་ཡོང་རེད་བ། འོ་དེ་མ་ཤེས་གསུངས་འདུག་དེ་ནས་16་དེ་ད། འདི་ཕྱི་ཕྱི་མ་སྙོམས་ནས་བཅོས། ཚེ་འདི་གི་ཆེད་དུ་ད་ལྟ་གི་ཆེད་དུ་ཕྱི་མ་དེ་བློས་གཏོང་བྱེད་རྒྱུ་མ་རེད་ཟེར། འདི་གང་ཡང་ད་ལྟ་འདྲ་བོ་བསྡད་པ། ཕྱི་མ་ཡང་རྣམ་སྨིན་དང་ཁུར་པོ་འདྲ་བོ་དེ་ལྗིད་པོ་འདྲ་བོ་ཅིག་མ་ཆགས་པ། འོ་དེ་བྱེད་དགོས་རེད་ཟེར་དེ་གསུངས་འདུག་དགེ་བཅུའི་སྟེང་དུ་འདི་བསྟེན་ནས། ཚུལ་གྱིས་བསྲུངས་ན་ལྷ་མི་ཡི། ལུས་སྟོབས་དོན་ཡོད་ཆུད་མི་ཟ། དགེ་བ་བཅུའི་སྟེང་ད་འདི་ཚོ་བསྟེན་བཞག་རེད། འདི་ཚོ་ཉམས་ལེན་བྱས་ན་ལྷ་དང་མི་ཡི་ལུས་ཐོབ་ཀྱི་རེད། མ་འོངས་པ་ལ་ནི་དོན་ཡོད་པ་ཆུད་ཟ་གི་མ་རེད། ད་ལྟ་ཡིན་ན་བདེ་པོ་སྐྱིད་པོ་ཡོང་གི་རེད་ཟེར། ད་དེ་འདྲས་ཀྱི་འོ་འདི་རྣམ་གཞག་གསུངས་འདུག་ད་དེ་བོད་ཀྱི་དེ་ཡིག་རྙིང་ནང་ལོགས་ལ་མི་ཆོས་16་གི་སྐོར་གྱི་སྐད་ཆ་སྔ་ཤོས་འོ་དེ་ཆགས་བསྡད་འདུག་དེ་ཚོ་ད་སྐབས་དེ་དུས་ནས་གལ་ཆེན་པོ་ཅིག་བརྩིས་བསྡད་པ། བཙན་པོ་དུས་རབས་ལ་གལ་ཆེན་པོ་བརྩིས་བསྡད་པ་དེ་བཤད་མ་དགོས་རེད་པ། འོ་དེ་རེད། ད་དེ་ནས་མ་ཡིག་ཆ་འདྲ་པོ་ཞིག་བལྟ་ཡོང་ན། བསྟན་པ་ཕྱི་དར་གྱི་སྐབས་ཀྱི་ད་སྐད་གྲགས་ཆེ་ཤོས་གནང་ཞང་སྣ་ནམ་པ་རྡོ་རྗེ་དབང་ཕྱུག་གིས་འཕན་པོ་གི་ད་སྟོད་ལ་དེ་རྒྱའི་ལུགས་ལས་ལྷ་ཁང་བཞེངས་པ་རེད་པ། འོ་ད་རྒྱའི་ལུགས་ལས་ལྷ་ཁང་ལ་ད་ལྟ་དེ་ལུགས་ལས་ལྷ་ཁང་དེ་རྡོ་རིང་ཞིག་བཞུགས་བསྡད་ཡོད་རེད་པ། ད་རྡོ་རིང་དེ་བཞུགས་བསྡད་ཡོད། རྡོ་རིང་དེའི་སྐོར་དེ་སྔོན་མ་དགེ་འདུན་ཆོས་འཕེལ་གྱིས་ཅིག་གསུངས་གནང་ཡོད་རེད། རྒྱལ་ཁམས་རིག་པའི་སྐོར་ལ་གཏམ་རྒྱུད་གནང་ཡོད་རེད། དེ་ནས་དེང་དུས་ཡང་ཞིབ་འཇུག་བྱས་ཏེ་རྡོ་རིང་ཕྱེད་ཀ་གཅིག་གཉིས་བསྡད་འདུག་པ། དེའི་ནང་ལོགས་ལ་ད་མི་ཆོས་ཀྱི་སྐོར་དེ་འོ་དེ་མང་པོ་ཅིག་གསུངས་པ་རེད། དེ་གསུངས་ཡོང་དུས་ད་དེ་དོན་ཚན་10འི་བཟོ་འདྲ་ཅིག་གསུངས་པ་རེད། དེ་ནང་མདོར་བསྡུས་ཡིན་ན་དང་པོ་དེ་སངས་རྒྱས་ལྷ་རུ་བཟུང་བའི་འདུ་ཤེས་བརྟན་པོ་དགོས་རེད། བཀའ་དྲིན་ཆེན་པོ་ཚོར་དགོས་རེད། སངས་རྒྱས་བསྟེན་ནས་བདེ་སྐྱིད་སྟེར་བའི་ལམ་སྟོན་དང་། གཉིས་པ་བྱ་བ་གང་དང་གང་ཡིན་ན་གྲོགས་ཀྱི་ཕུགས་དེ་དམ་པའི་ཆོས་ལ་ཞེད་སྣང་འཚེ་བ་མེད་པ་ཞིག་གི་ཐོག་ནས་འགྲོ་དགོས་རེད། གསུམ་པ་དེ་གཙོ་བོ་ ཡང་དག་པའི་རྒྱུ་འབྲས་ཀྱི་ལྟ་བ་སྦྱངས་ནས་འདི་ཕྱི་གཉིས་ལ་ཕན་པའི་གི་བསམ་བློ་འགྲོ་དགོས་རེད། བཞི་པ་དེ་ངག་གི་ཚིག་དང་སྤྱོད་པ་ཐམས་ཅད་ཡང་དག་པ་བསླབ་དགོས་ཀྱི་རེད། ངག་གི་ཉེས་པ་དང་དེ་ཚོ་སྤངས་ནས། ད་རྫུན་དང་ཕྲ་མ་ཚིག་རྩུབ་དེ་ཚོ་སྤངས་ནས་བྱས་ཏེ། སྤྱོད་པ་ཡིན་ན་སྤྱོད་པ་ཡང་དག་པའི་སྤྱོད་པ་ཞི་ཞིང་དུལ་བ་བག་ཡོད་པ་དེ་བསླབ་དགོས་རེད། ལྔ་པ་དེ་ད་རྐུ་དང་རྫུན་དང་ཁྲམ་དང་སོགས་མེད་པ་འཚོ་བ་གཙང་མ་སྒྲུབ་དགོས་རེད། ཆུ་རབ་བྱུང་ཡིན་ན་འདྲ། མི་སྐྱ་ཡིན་ན་འདྲ། ཚང་མ་འཚོ་བ་གཙང་མ་སྒྲུབ་དགོས་རེད། རྐུ་རྫུན་ཁྲམ་གཡོ་སྒྱུ་སོགས། འོ་ད་དེ་འདྲ་བྱས་ན་དཔེ་རྫོགས་པ་རྫོགས་རྐྱང་ཆགས་འགྲོ་གི་རེད། ད་དྲུག་པ་དེ་ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲ་ག་འདྲ་བྱས་ན་ཡང་ཡང་དག་པའི་མི་ཆོས་གཞུང་ལུགས་མཐུན་དགོས་རེད། ཡང་དག་མི་ཆོས་གཞུང་ལུགས་ཟེར་དུས་ད་དགེ་བ་དང་མཐུན་པ་ཅིག་རེད་པ། འོ་དེ་སྒྲུབ་དགོས་རེད། མི་དགེ་བ་ཕྱོགས་སྤང་བཞག་པ་ཞིག་དགོས་རེད། ད་བདུན་པ་དེ་ལ་ཡང་སྤྱི་ལ་ཕན་པའི་གྲོས་ཐམས་ཅད་གཅིག་གྱུར་ཅན་དུ་འགྲོ་ཐུབ་དགོས་རེད། རང་རྒྱལ་བཤད། སྤྱིའི་བྱ་གཞག་དེར་གཏོར་བཤིག་བཏང་། སྤྱི་པ་མེད་པའི་བཟོས་བཞག་ན་འགྲིག་གི་མ་རེད། སྤྱི་པ་དེ་ཡག་པོ་ཅིག་ཡོད་ན་ཐུན་མོང་སྒེར་ལ་ཡོད་ཡོད་པ་རེད་པ། ད་དེ་སྤྱི་པ་དེ་མེད་ཚར་ན་དེ་ནས་སྒེར་མེད་མེད་པ་རེད་པ། འོ་དེ་ཡིན་དུས་སྤྱི་ཕན་དེ་བསམ་བློ་བཏང་ནས་གཅིག་གྱུར་འགྲོ་དགོས་རེད། དེ་ནས་བརྒྱད་པ་དེ་གཅིག་ལས་སྒོ་ག་འདྲ་ཅིག་གཉེར་ཀ་སོ་སོ་ག་འདྲ་ཅིག་ཡིན་ན་དེ་སོ་སོ་ལ་ཐོབ་བྱ་ཡོད་པ་དང་སོ་སོ་གི་བྱེད་ཡོད་པ་དེ་ཡིན་ནས་བྱེད་དགོས་རེད། དེ་མ་བྱས་གཡུག་བཞག་ན་དེ་ངོས་ནས་དེ་ཐོབ་ཤོར་འདྲ་བོ་བྱུང་ནས་སྐྱོན་བྱུང་ནས་ནི་ཉམས་ཉེས་འགྲོ་གི་རེད་པ། དེ་བྱེད་རྒྱུ་ཡོད་མ་རེད། སོ་སོ་བབ་ཡོད་པ་དེ་འགྲིག་འགྲིག་སྒྲུབ་དགོས་རེད། འོ་དེ་གསུངས་འདུག་དེ་ནས་དགུ་པ་དེ་རང་གཞན་ལ་གནོད་པ་གཡེམ་བྱེད་པ་དཀྲུག་ཤིང་རྒྱབ་པ་དང་དེ་འདྲ་ངན་པའི་གྲོས་ག་འདྲ་ཅིག་ཡིན་ན་དེ་དགག་པ་རྒྱག་དགོས། དེ་འདྲ་ངན་པའི་གྲོས་བྱེད་མཁན་བ་ནི་མ་ཕྱིར་ཕུད་བཏང་དགོས་རེད། དེ་རྩ་མེད་བཟོ་དགོས། གཙང་སེལ་བྱེད་དགོས་མ་གཏོགས་དེ་རྦད་དེ་ན་ཚ་འདྲ་བོ་དཔེ་རྟག་པར་ན་ཡོང་གི་རེད། བཅུ་པ་དེ་བདེན་པའི་གཏམ་གྱིས་ད་ངག་གི་སྤྱོད་པ་དེ་ཚོ་དང་དུ་ལེན་དགོས་རེད། བདེན་གཏམ་དེ་ད་རྫུན་བཤད། དཀྲོག་གཏམ་བཤད། མགོ་སྐོར་བཏང་། ད་དེ་ཅིག་བྱས་བསྡད་ན་གཡོ་སྒྱུ་ཁྲམ་གསུམ་སྐད་ཆ་བཤད་བསྡད་ན་དེ་ནི་རང་གཞན་ཚང་མ་བསླུས་འགྲོ་དགོས་རེད་པ། ཉེས་པ་ཆེན་པོ་རེད་པ། དེ་འདུག་བདེན་གཏམ་རྐྱང་སྨྲ་དགོས་ཀྱི་རེད། དེ་རིགས་ལག་ལེན་བྱས་ན་ཚེ་འདིར་ཕྱི་མ་གཉིས་ཀ་ལ་བདེ་བ་དང་འགྱུར་བའི་རྐྱེན་དང་རྒྱུ་ཚང་མ་ཆགས་བསྡད་པ་རེད། དེ་འདུག་དོན་དག་10་པོ་འདི་ལ་སྣང་མེད་འདི་བཏང་རྒྱུ་ཡོད་མ་རེད། འོ་འདི་ད་སེམས་ཀྱི་བཅུད་བཟུང་དེ་ཟིན་དགོས་རེད། ད་དེ་འདྲས་གསུངས་པ་རེད། ད་དེ་ང་ཚོ་ཆོས་འཇིག་རྟེན་གཉིས་ཀ་གི་བསླབ་བྱ་དེ་ཆགས་པ་རེད། ད་དེ་ནས་ཕྱིས་སུ་ཡོངས་གྲགས་ཀྱི་མི་ཆོས་གཙང་མ་16་བཤད་ཡོང་དུས་ད་རྒྱལ་པོ་བཀའ་ཆེམས་ཟེར་ན་རེད། མ་ཎི་བཀའ་འབུམ་དེ་སྲོང་བཙན་སྒམ་པོས་བརྩམས་པ་རེད་ཟེར། དེ་གཞིར་བཞག་ནས་ནི་རྒྱལ་པོ་བཀའ་འབུམ་སྲོང་བཙན་སྒམ་པོ་སྐབས་ནས་མི་ཆོས་གཙང་མ་16་གི་དེ་ཁྲིམས་ལུགས་འདྲ་བོ་བོད་ལ་ཡོད་རེད་ཟེར་གསུང་ཡ་དེ་ཁུངས་དེ་ད་འོ་དེ་ནས་གསུངས་པ་རེད། འདིའི་ནང་ལོགས་ཀྱི་ད་མི་ཆོས་16་དེ་འོ་ག་འདྲས་གསུངས་པ་རེད་ཟེར་ན། ད་དགེ་བ་བཅུ་གི་སྟེང་ནས་མར་གསུངས་བཞག་རེད། མི་ཆོས་16་དེ་འོ་དཀོན་མཆོག་གསུམ་ལ་གུས་པ། སངས་རྒྱས་ཆོས་དགེ་འདུན་ལ་གུས། གཅིག་དེ་དེ་རེད། ད་གཉིས་པ་དེ་དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་པ། ད་ཆོས་ནི་བཤད་བཞག་པ་ནང་བཞིན་འོ་ཅིག་གནོད་པ་དང་འཚེ་བའི་རིགས་ཐམས་ཅད་སྤངས་ནས། འོ་དེ་གསུམ་པ་དེ་ཕ་དང་མ་ལ་གུས་པ་བྱེད། བརྩི་བཀུར་བྱེད། བཀའ་དྲིན་ཚོར་བའི་ཐོག་ནས་གུས་ཞབས་བྱས་ནས་ཕ་རྒན་འཁོགས་ལ་ཡང་བརྩི་མཐོང་བྱེད་དགོས་ཡ། རྒན་གུས་ཟེར་ཡ་དེ་རེད་པ། དེ་བྱེད་དགོས་ཀྱི་རེད། བཞི་པ་དེ་ཡོན་ཏན་ཅན་ལ་གོང་དུ་བཀུར་དགོས་ཀྱི་རེད། ཤེས་ཡོན་ཅན་དེ་མ་བཀུར་ན་སྤྱི་ཚོགས་རྗེས་ལུས་ཤོར། ནག་ཁུང་ཆགས་བྱེད་ཡ་འདི་ཚང་མ་ཡོན་ཏན་ཅན་གོང་དུ་མ་བཀུར་བ་རེད་པ། བླུན་རྨོངས་རྗེས་ལུས་ཚང་མ་ཆགས་འགྲོ་ཡ་དེ་དེ་རེད། ལྔ་པ་དེ་རིགས་མཐོ་བ་དང་རྒན་པ་ལ་དེ་ནི་གུས་ཞབས་བྱེད་དགོས། བརྩི་འཇོག་བྱེད་དགོས། དེ་རེད། གྲལ་རིམ་འདྲ་བོ་བརྩི་འཇོག་བྱེད་དགོས་རེད། མགོ་ཤུགས་དགོས་རེད་ཟེར་ཡ་དེ་རེད་པ། མགོ་ཤུགས་མེད་ན་དེ་ནི་ཅིག་འདྲ་འདྲ་འདྲ་མཉམ་བྱེད། གཅིག་གཅིག་ལ་མ་བརྩི་བ་གཅིག་གཅིག་ལ་མཐོང་ཆུང་བྱེད། འོ་དེ་བྱས་སོང་ན་དེ་ནི་ང་ཚོ་ཁ་འདྲ་རང་འདྲ་ཟེར་དུས་དེ་ནི་མཐོང་ཆུང་དེ་མ་རབས་ཀྱི་སྤྱོད་པ་རེད་པ། མགོ་ཤུགས་མེད་པ། རྒྱགས་པ་ལ་མགོ་ཤུགས་ཡོད་རེད་ཟེར་བ་དེ་མགོ་ཤུགས་ཡོད་དཔེ་མི་སྲིད་པའི་གུས་ལུགས་དེ་ད་མང་ཆེ་གི་དེ་གུས་ལུགས་དེ་ཉམས་སོང་དུས་དེ་ནས་སྤྱི་ཚོགས་ཁོ་རང་མགོ་ཤུགས་མེད་པ་ཆགས་འགྲོ་གི་རེད་པ། གཟུགས་པོ་ལ་མགོ་ཤུགས་མེད་པ་ཅིག་གུས་ལུགས་མེད་པ། ངག་ལ་གུས་ལུགས་མེད་པ། སེམས་ལ་གུས་ལུགས་མེད་པ་དེ་བྱས་སོང་དུས་དེ་འགྲིག་གི་ཡོད་མ་རེད། དེ་ནས་མཛའ་བཤེས་ལ་ཞུམ་པ། སོ་སོ་མཛའ་བ་དང་བཤེས་པའི་དོན་དུ་ལ་དཔེ་ཡ་རབས་དྲང་བདེན་གཅིག་གཅིག་མགོ་སྐོར་མ་བཏང་བ་བྱས། ད་མཛའ་བཤེས་དེ་ཚོ་གཅིག་གཅིག་བསླུས་སོང་ན་དེ་དཔེ་རེད་པ། འོ་དེ་དེ་མ་བསླུས་པ་བྱས་ནས་དཔེ་དྲང་བདེན་བྱེད་དགོས་རེད། ད་དེའི་ཚེ་འདི་གི་ཐོག་ནས་ཐག་ཉེ་ཤོས་འདྲ་བའི་ཆགས་སོང་རེད་པ། དྲིན་ཆེ་ཤོས། ད་དེ་ཚོ་ལ་དཔེ་ཕྱི་གསལ་ནང་གསལ་བྱས་དྲང་བདེན་དགོས་རེད། དེ་ནས་གཅིག་བདུན་པ་དེ་སོ་སོ་གི་ཡུལ་མི་ལ་ཕན་ཐོགས་དགོས་རེད། ད་མི་རབས་མི་རབས་ནས་མཉམ་དུ་བསྡད་དགོས་རེད་པ། དེ་རིང་འཛོམས་སང་ཁ་གྱེས་ལུང་པ་གཞན་དང་འགྲོ་མཁན་མ་རེད་པ། མི་ཚེ་མི་རབས་བསྡད་དགོས་རེད། དེ་ནས་གྲོང་པ་ཁྱིམ་མཚེས་རེད། ཕན་ཚུན་གཅིག་གཅིག་ལ་བརྩི་འཇོག་བྱས་ཡག་པོ་བྱས་བཞག་ན་དཔེ་དེ་ལྷུག་ཤིག་གེ་ཞི་བདེ་ཡོད་རེད་པ། ད་དེ་མེད་ན་གཅིག་གཅིག་ལ་ངན་བྱས་གཅིག་གཅིག་ལ་གནོད་སྐྱེལ་བྱས་ན་དེ་ནས་སྐྱིད་སྐྱིད་པའི་རྐང་གཅིག་ཡོད་མ་རེད་པ། ད་ཆ་རྐྱེན་ག་ཚད་ཅིག་ཡག་ཕྱིན་བསྡད་ན་མ་སྐྱིད་ལྷང་ལྷང་བསྡད་དགོས་ཡ། ད་ང་ཚོ་དེ་ཉམས་མྱོང་གི་ཐོག་ནས་ཡོང་བསྡད་ཀྱི་རེད་པ། གཅིག་ག་ཚད་ཡར་ཕྱིན་ན་ནང་ཕན་ཚུན་གཅིག་དོགས་པ་རྐྱང་བྱས་ནས་བསྡད་དགོས་ཡ། སྐྱིད་པོ་ཁྱོན་ནས་མེད་བསྡད་པ་ད་དེ་རེད། དེ་སོ་སོ་གི་ལས་ལུགས་ནོར་སོང་རེད། དེ་ནི་ཕན་ཚུན་ཕན་འདོགས་པའི་སེམས་དེ་ཡོད་ན་དེ་ནས་ལྷོད་ཤིག་ཤིག་འོ་འདི་ཡོང་གི་རེད། བརྒྱད་པ་དེ་ཡིད་དྲང་པོ། སེམས་དྲང་པོ་དྲང་བཞག་དྲང་ཟེར་དུས་པ་མདའ་ནང་བཞིན་ཀྱོག་ཀྱོག་མ་ཡིན་པ། ད་ཀྱོག་ན་དེ་ནས་གཡོ་དང་ཁྲམ་དང་རྫུན་དང་ལྷད་དང་ནོར་དང་འོ་ད་སྡུག་རིགས་ངན་ཚད་ཚང་མ་ཡོང་བསྡད་ཀྱི་ཡོད་རེད་པ། དེ་དུས་ང་ཚོ་འཇིག་རྟེན་ཡིན་ན་དྲང་བ་གཙོ་བོ་རེད། འདི་དམ་པའི་ཆོས་ཡིན་ན་དྲང་བདེན་ཟེར་དྲང་བཞག་འོ་ད་དེ་གལ་ཆེན་པོ་ཞེ་པོ་ཆགས་སོང་རེད་པ། དྲང་སྲོང་ཟེར་དུས་པའི་བྱ་བ་ཚང་མ་དྲང་པོ་དྲང་བཞག་བྱེད་དུས་ནི་དྲང་སྲོང་ཟེར་གོ་ནོ། སངས་རྒྱས་ལ་ཡང་དྲང་སྲོང་ཆེན་པོ་ཟེར། འོ་དེ་རེད། དེ་ནས་ང་ཚོ་ཅིག་རབ་བྱུང་བའི་དགེ་སློང་དེ་ཚོ་རེད། དགེ་སློང་ལ་དྲང་སྲོང་ཟེར་དེ་ཚོ་དཔེ་ད་དཔེ་གཡོ་སྒྱུ་ཁྲམ་གསུམ་ཁྱོན་ནས་མེད་པ། དཔེ་དེ་ཕྱི་གསལ་ནང་གསལ་དྲང་པོ་དྲང་བཞག་ཡིན་པའི་ཆ་ལ་དེ་ནས་དྲང་སྲོང་ཟེར་གོ་གི་འདུག་བ། དྲང་སྲོང་གི་རྒྱལ་མཚན་འཆང་བ་ཟེར་དུས་དེ་ཆ་ལུགས་ཁོ་རེད། དྲང་པོ་དྲང་བཞག་ཡིན་པའི་གི་མཚོན་རྟགས་ཀྱི་གོས་ཆགས་སོང་རེད་ད། དེ་མ་གཏོགས་ཕྱི་ལོགས་དེ་དྲང་པོ་དྲང་བཞག་གི་ཆ་ལུགས་དེ་གོང་ནང་ལ་གཡོ་སྒྱུ་ཁྲམ་དང་མགོ་སྐོར་བསླུ་བྲིད་ཟོག་སོབ་ད་ཚང་མ་ཚང་སོང་ན་དེ་རྫུན་མ་རྫུན་རྐྱང་ཆགས་འགྲོ་གི་རེད་པ། ད་དེ་འདྲ་མ་རེད་གསུངས། ད་བསམ་བློ་གི་ཐོག་ནས་ ཡོར་སོང་ན་དེ་ནི་བྱ་བ་ཚང་མ་ཡོར་འགྲོ་དགོས་རེད། དེ་འདི་བསམ་བློ་དྲང་པོ་དགོས་རེད། དེ་སོང་དོ། ད་དགུ་པ་དེ་མི་ཡ་རབས་ལ་ལྟ་དགོས་རེད། མ་རབས་ལ་ལྟ་རྒྱུ་ཡོད་མ་རེད། འོ་དེ། དེ་འདི་མི་གྱེན་ལ་ལྟ་དགོས་རེད་ཟེར་ཡོད་རེད་བ་ང་ཚོ། འོ་དེ་འདི་མི་ཡ་རབས་ཅན་ལ་ལྟ། དེ་ལ་སློབ་སྦྱོང་བྱས། དེའི་རྗེས་སུ་འགྲོ་བྱེད་དགོས་རེད། མ་རབས་ཅན་སོང་ན་དེ་ནི་ཁྲམ་པ་ཆུ་གཅིག་ཆགས་འགྲོ་གི་རེད་བ། འོ་དེ་ཡ་ཟེར་དུས་སྟོད་རེད། མ་ཟེར་དུས་སྨད་རེད། སྟོད་སྨད། འོ་ཡ་རབས་ཟེར་དུས་ཡ་སྟོད་ཀྱི་གྲལ་རིམ་ཆགས་པ་རེད་བ། མ་རབས་ཟེར་དུས་མར་སྨད་ཀྱི་གྲལ་རིམ་ཆགས་པ་རེད། རབས་ཟེར་དུས། འོ་དེ་འདི་མི་ཡ་རབས་ཚང་མས་ཆ་བཞག་ས་བཀུར་ས། བསྟོད་བསྔགས་བཏང་ས་ལུགས་མཐུན་ཚུལ་ལྡན། དེ་ཚོ་ལས་མིག་དཔེ་ཁ་མིག་ཡར་ལྟ་བྱེད་དགོས་རེད། མར་ལྟ་བྱས་ན་དེ་རང་དང་རོགས་དང་ཚང་མ་རྩ་མེད་འགྲོ་དགོས་རེད་པ། འོ་དེ་རྗེས་ལ་གཅིག་གདོང་ལ་གཅིག་ཟེར་ཁ་བྱེད་རེད་མ་གཏོགས་རྒྱབ་ལ་ཚང་མས་ཆ་ས་ཁྲིད་ས་ད་དེ་ཡོད་མ་ཟེར་གི་རེད་པ། འོ་དེ་རེད། ད་སུ་ཡིན་ན་ཡག་པོ་ཅིག་ཆགས་འདུག་ཡོད་རེད་པ། ཚང་མས་ཆ་བཞག་ས་ཉར་བཞག་ས་འདྲ་བོ། བསྟོད་བསྔགས་བཏང་ས་འདྲ་བོ། བརྩི་འཇོག་ཐོབ་ས་འདྲ་བོ་ཅིག་བརྩི་འཇོག་མི་ཚང་མ་ནས་འདོད་དེར་འདོད་བལྟས་ན་ད་ཡ་རབས་སློབ་སྦྱོང་བྱེད་དགོས་རེད་ཟེར་དེ་རེད་འདུག་རྒྱུ་མེད་པའི་འབྲས་བུ་མེད་དུས་ད་རྒྱུ་དེ་འདྲར་བརྟེན་ནས་འབྲས་བུ་དེ་འདྲ་ཡོང་དགོས་རེད། དེ་ནས་10་པ་དེ་ཟས་ནོར་ལ་སྤྱོད་ཤེས་པ། ཟས་ནོར་བསགས་ཤེས་དགོས་རེད་བ། ཟས་ནོར། དེ་ནས་བསགས་ཤེས་ནས་སྤྱོད་ཤེས་དགོས་པ་དེ་བེད་སྤྱོད་བཏང་དགོས་ས་ལ་ཕར་ཁྲིག་ཁྲིག་བཏང་། གང་བྱུང་མང་བྱུང་གཏོང་མི་དགོས་ས་ལ་མ་བཏང་། བག་མེད་ལོངས་སྤྱོད་མ་བྱས་པ་རེད་བ། ད་ཅིག་ང་ཚོ་རྒྱན་འཛུགས་བྱས་འདྲ་བོ། ལྐུགས་ཟེར་འདྲ་བོ། ད་དེ་འདྲས་བྱས་ན་དེ་ནས་དེ་རང་ཚང་མ་ཕུང་འགྲོ་གི་རེད་བ། འོ་དེ་རྒྱན་འཛུགས་ཟེར་དུས་སྔོན་མ་ནས་རེད། རྒྱན་པོ་འགྱེད་དང་བདུད་ལ་བཏབ་པ་དང་ཟེར་ཡོད་བ། ད་དེ་འདྲས་འདྲ་བོ་བྱས་ན་དེ་ནས་ཡང་སྤྲང་པོ་བཟོས་འགྲོ་གི་རེད་བ། གནས་སྐབས་ད་སྐྱིད་པོ་འདྲ་ཞིག་ཡོད་རེད་བ། ཡིན་ཞེས་ཁ་ཤས་ཚུར་རག་པའི་སོང་ན་ཁ་ཤས་སྤྲང་པོ་བཏང་འགྲོ་གི་རེད་བ། འོ་ད་དེ་འདྲས་མ་ཡིན་པར་སྤྱོད་ཤེས་པ། རང་ལ་བདེ་བ་གཞན་ལ་བདེ་བའི་ཐོག་ནས་སྤྱོད་ཤེས་དགོས་རེད། འོ་ཅིག་དགེ་བའི་ལས་ལ་བཏང་གི་ཡོད་ན་འདྲ། ག་བ་གཏོང་ཡོད་ན་ཕར་རྒྱུ་ནོར་བསགས་ཤེས་པ་ལ་བེད་སྤྱོད་གཏོང་ཤེས་པ། ཡང་གཏོང་མ་ཤེས་ན་བསགས་བསགས་བསགས་དེ་ཀུ་ཅི་ཟེར་བ་ཡི་དྭགས་གཏེར་སྲུང་འདྲ་བོ་ཆགས་ནས། སེར་སྣ་ཅན་ནི་ཡི་དྭགས་གནས་སུ་སྐྱེ་བར་འགྱུར་ཟེར་ནས་དཔེ་བསགས་བསགས་བསགས་ཟ་མ་ཕོད་འཐུང་མ་ཕོད་ན་དེ་ནས་གཞན་དག་གིས་བེད་སྤྱོད་བཏང་འགྲོ་གི་རེད་བ། འོ་དེ་ཡིན་དུས་འདི་སྤྱོད་ཤེས་དགོས་རེད། དཀའ་ལས་རྒྱག་པའི་རྒྱག་པའི་ཡང་བེད་སྤྱོད་བཏང་གིན་བཏང་གིན་འདྲ་བོ་འོ་དེ་བྱེད་དགོས་རེད་ཟེར་འདུག་བ། དེ་ནང་བཞིན་ཡང་བེད་སྤྱོད་བཏང་དུས་དུ་བ་ཅིག་གཞན་དག་ཅིག་ལ་བཏང་པ་ཡིན་ན་ཕར་ཕན་ཐོགས་ཡོད་སར་བཏང་དགོས་རེད། ཕ་རོལ་དོན་དུ་ཅིག་ཆོས་དབང་ཆགས་འགྲོ་ཡ་དང་པག་ལ་ཆགས་འགྲོ་ཡ་དང་ད་དེ་འདྲས་ལ་མ་བཏང་པ་བྱས་ནས་ད་ཕན་པ་དང་བདེ་བ་འདྲ་བོ་ཡོད་དོ། ཅིག་སྨན་པ་སྤྲང་སློང་ནད་པ་འོ་ཅིག་མུ་གེ་ཡོད་ས་ད་དེ་འདྲས་བཏང་སོང་ན་དངོས་གནས་ཀྱི་བེད་སྤྱོད་ཡོད་རེད་བ། དེ་རོགས་པ་བྱས་བྱས་པ་དེ་དགེ་བ་ངོ་མ་རེད་བ། འོ་ད་དེ་འདྲས་འདྲ་བོ་བཏང་དགོས་རེད་ཟེར་བ་འདྲ། དེ་ནས་དྲིན་ཅན་ལ་ལན་འཇལ་ས། 11་པ་དེ་སོ་སོ་ལ་ད་རིག་པ་བསླབ་པ་ཡིན་ན་འདྲ། རིག་གནས་བསླབ་པ་ཡིན་ན་འདྲ། རྒྱུ་ནོར་བྱིན་པ་ཡིན་ན་འདྲ། བླང་དོར་བཏང་པ་ཡིན་ན་འདྲ། ད་དྲིན་ཆགས་བསྡད་མཁན་ཅིག་ཡོད་རེད་བ། དེ་ཚོ་ལ་ལན་ཡག་པོ་ཞིག་ཕར་འཇལ་དགོས། ལོག་འཇལ་ཞིག་ཡོད་མ་རེད། དྲིན་ལན་ལོག་འཇལ་མ་བྱས་པ་བྱས། འོ་ཕར་དྲིན་ལ་ལན་བྱས་ནས། དྲིན་ཚོར་བ་བྱས་ནས། དེ་ཡ་རབས་ཀྱི་ཀུན་སྤྱོད་རེད་བ། འོ་དེ་མ་གཏོགས་ཅིག་གིས་ཅིག་ཡང་བེད་སྤྱོད་ཡོད་དུས་དེ་མདུན་ལ་ཁ་ཁེ་ཁེ་བྱས་ནས་ཨ་ཅིག་མགྱོགས་ཡོང་། བེད་སྤྱོད་མེད་དུས་ཡང་ནབ་ཅིག་འདྲ་བྱས་གཡུག་བཞག་མཁན། ཨ་དེ་འདྲ་བྱས་ན་ད་དྲིན་ལན་ལོག་འཇལ་རེད་བ། འོ་ད་དེ་འདྲས་མ་ཡིན་པ་ཅིག་གུ་མགོ་ཤུགས་སོ་སོ་ལ་ཡག་པོ་བྱེད་མཁན་དང་ངན་པ་བྱེད་མཁན་གཉིས་ལ་ཧ་གོ་ཐུབ་པ། ད་དེ་འདྲས་ཀྱི་རྣམ་དཔྱོད་འདྲ་བོ་དགོས་རེད། རྒྱུ་འབྲས་འདྲ་བོ་དེ་ཤེས་དགོས་རེད། འོ་དེ་ད་དེ་ནས་12་དེ་བྲེ་སྲང་ལ་གཡོ་སྒྱུ་མེད་པ་ཟེར། ད་བྲེ་ནི་འཇལ་བར་བྱེད་པ་རེད་བ། འབོ་དང་དེ་ཚོ་གུ་གུ་རོ། སྲང་ཟེར་དུས་ཀྱང་བཀྱག་ཡ་རེད་བ། རྒྱ་མ། འོ་ད་ངོ་མ་ནི་འཇལ་ཞོར་འདེགས་གསུམ་ཟེར་བ་གསུམ་འདྲ་བོ་ཡོང་གི། ད་དེ་ཚོ་གཡོ་སྒྱུ་ཁྱོན་ཞིག་ཡོད་མ་རེད་ཟེར། མགོ་སྐོར་བཏང་ཡ་ལས་ཀ་རྩ་བ་ནས་ཞིག་ཡོད་མ་རེད་ཟེར། དེ་བྱས་ནི་གནས་སྐབས་ཅིག་ལ་ཁེ་འདྲ་རག་གི་རེད་དེ། རྗེས་ལ་དེ་ནས་ཡིད་ཆེས་ཤོར་འགྲོ་གི་རེད་བ། ད་ཁོས་རྒྱ་མ་རྒྱ་ཚོ་བེད་སྤྱོད་བཏང་གི་རེད། ཁོས་དེ་ན་ཡོད་མ་རེད་ཟེར། ཨ་ནི་མི་ཡིད་ཆེས་ཤོར་འགྲོ་གི་རེད་བ། འོ་ད་དེ་འདྲ་ཁྱོན་ནས་ཞིག་ཡོད་མ་རེད། དེ་ནས་13་དེ་སྤྱི་སྙོམས་ཤིང་ཕྲག་དོག་མེད་པ། ཚང་མ་བསམ་བློ་གུ་ཡངས་པོ་བཏང་ཐུབ་མཁན། དེ་ནས་ཅིག་སོ་སོ་གི་སྔོན་ལ་ཤོར་འགྲོ་མཁན་ཅིག་འཇོན་ཐང་ཅན་དེ་འདྲ་ཡོད་པ་ཡིན་ན་དེ་ལ་ཕྲག་དོག་མེད་པ་ཞིག་ཕྲག་པ་དོག་སོང་ན་དེ་ནས་གཉིས་ཀ་བཙིར་འགྲོ་གི་རེད་བ། འོ་དེ་འདྲས་མེད་པ་བྱས། གུ་ཡངས་པོ་བྱེད་དགོས་རེད། ད་དེ་ཕྲག་དོག་བྱས་ན་དེ་ནས་བླ་མ་གིས་ན་གནོད་སྐྱེལ་འདྲ་མི་འདྲ་བྱས་སྡུག་རུ་ངེས་ཚེ་ལས་ཀྱི་རེད་བ། དེ་བོད་ཕྲག་དོག་གི་ཕུང་སུ་ཡོད་རེད་བ། བོད་ཀྱི་དུ་བ་དེ་ལས་ཀ་མ་བྱས་ཅིག་ཆེ་ཆུང་ག་འདྲས་བྱས་ན་དེ་ཕྲག་དོག་བྱས་བྱས་ཕར་ཕྱོགས་ཀྱི་ལས་ཀ་ལ་བར་ཆད་བཏང་བྱས་དེ་ལ་མ་ཉེས་ཁ་གཡོགས་བྱས་ཞྭ་མོ་འདྲ་མ་དེ་གཡོགས་བྱས་དེ་བོད་ཕྲག་དོག་གི་ཕུང་ཟེར་ནོ། འོ་ད་དེ་འདྲས་མེད་པ། བསམ་བློ་གུ་ཡངས་པོ་ཐོག་ནས་འགྲོ་ཤེས་དགོས་རེད། 14་པ་དེ་བུད་མེད་ཀྱི་ཁ་ལ་མི་ཉན་པ་ཟེར། ད་དེ་ཅིག་ཁྱིམ་ཚང་གི་ཆོས་ཡིན་ན་འདྲ། རྒྱལ་ཁབ་ཀྱི་ཆོས་ཡིན་ན་དེ་ཚོ་བུད་མེད་ཁ་ལ་ཉན་རྒྱུ་ཡོད་མ་རེད། འོ་དེ་ཡོད་རེད། ད་འདི་ཚོ་ཡང་ཕྱོགས་གཅིག་ནས་བྱས་ན་ཡང་དེ་སྐབས་དེ་དུས་ཀྱི་བུད་མེད་ཀྱི་གནས་བབ་མཚོན་བསྡད་པ་རེད། ཕྱོགས་གཞན་ཞིག་ན་ཡང་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་རྒྱལ་པོ་གི་བཙུན་མོ་དེ་འདྲའི་ཁ་ལ་བལྟས་ནས་བྱས་ནས་ཡང་རྒྱལ་པོ་གི་ཞུས་ཆོག་སོང་པ། འོ་ད་དེ་འདྲ་ཡང་བུད་མེད་ཁ་ལ་བལྟས་ནས་ཞུས་ཆོག་སོང་པ་མང་པོ་ཡོང་གི་འདུག་བ། ད་དེ་ཚོ་རྒྱབ་ལྗོངས་དེ་ཚོ་ཤེས་པ་བྱས། དེ་བུད་མེད་ཟེར་དུས་སྐད་ཆ་མང་པོ་ཅིག་ལ་བརྩི་གི་རེད་བ། ཁོ་བུད་མེད་བུད་མེད་ཁེལ་སོང་འདྲ་ཟེར་རོ། འོ་དེ་ཡང་དེ་བུད་མེད་ཀྱི་ཐོག་ནས་གཟབ་གཟབ་འདྲ་བོ་བྱེད་དགོས་ས། འོ་དེ་རེད། དེ་ཅིག་ཕྱོགས་གཞན་ཞིག་ན་བུད་མེད་ལ་སྣང་ཆུང་བྱེད་པའི་བཟོ་འདྲ་ཡོད་རེད་དེ། དེ་སྐབས་དེ་དུས་ཀྱི་ཡང་སྤྱི་ཚོགས་ཀྱི་གནས་སྟངས་ཧ་གོ་དགོས་པ། ཡང་དེ་གི་ཐོག་ནས་ཡང་སྐབས་ཐོབ་ཀྱི་གོ་བ་ལེན་དགོས་པ། ད་དེ་འདྲས་རེད། ད་15་པ་དེ་ངག་འཇམ་ཞིང་སྨྲ་མཁས་པ། སྐད་ཆ་འཇམ་པོ་བཤད། སྐད་ཆ་སྨྲ་མཁས་པོ་དགོས་ཀྱི་རེད། ད་སྐད་ཆ་འཇམ་པོ་ཟེར་དེ་དཔེ་མི་སྲིད་ཀྱི་ད་གལ་འགངས་ཆེན་པོ་རེད་བ། ཞེ་ས་དང་བཅས་པ། ཨ་ནི་དཔེ་ཚིག་རྩུབ་མ་ཡིན་པ། འོ་དེ་རེད། ཚིག་རྩུབ་ཡོད་ན་སུས་ནས་རྣ་བར་འགྲོ་གི་མ་རེད་བ། འོ་ཚིག་ལ་མཚོན་ཆ་མེད་ན་མི་སྙིང་དུམ་བུར་གཏུབ། ད་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་གཞུང་ལ་ཚད་དང་ལྡན་པ་ཟེར་འབོད་དགོས་རེད་མ་གཏོགས་ཁ་ཐུག་མིང་འཇམ་པ་མ་འབོད་ཟེར་ཡོད་རེད་བ། བླ་མའི་མཚན་བོས་པ་ཡིན་ན། མཚན་བརྗོད་པར་དཀའ་བ་དྲིན་ཅན་རྩ་བའི་བླ་མ་གཅིག་ཅེས་སུ་འབོད་དགོས་རེད་ཟེར་དེ་ཡོད་རེད་བ། འཇིག་རྟེན་ཡིན་ན་ཚང་མ་དེ་རེད། ད་ངག་འཇམ་པོ་དེ་གལ་ཆེན་པོ། ངག་གི་རང་བཞིན་དེ་རྦད་དེ་ སྦྲང་རྩི་མེ་ཏོག་མི་གཙང་ལྟ་བུའི་ཚིག་རྣམ་གསུམ་བཀའ་སྩལ་དེ་ལས་ཐ་མ་སྤངས་གསུངས། སྦྲང་རྩི་ལྟ་བུ་མེ་ཏོག་ལྟ་བུ་སྐད་ཆ་བཤད་དགོས་རེད། ཚང་མའི་རྣ་བར་འགྲོ། ངག་འཇམ་པོ་དེ་ངག་འཇམ་པོ་བཤད་པའི་སྐབས་ཚང་མ་ཞེ་ས་དང་བཅས་པ། ད་ཞེ་ས་མེད་ན་དཔེ་དཔེ་བསགས་དེ་ར་བ། ང་ཚོའི་བོད་ཤར་ཕྱོགས་དེ་ཚོ་མང་ཆེ་ལ་ཞེ་ས་མེད་དུས། དེ་ནས་སྐད་ཆ་མཁྲེགས་པོ་མཁྲེགས་པོ་ཆགས་ནས་མིས་མཐོང་ཆུང་བྱེད་ས། ཞེ་ས་མི་འདུག་ད་ཡ་རབས་མི་འདུག་འོ་དེ་རེད། དེ་འདི་ད་དེང་སང་ཞེ་ས་ཟེར་དུས་རྒྱལ་སྤྱིའི་ཐོག་ལ་དཔེ་མི་སྲིད་པའི་གལ་ཆེན་པོ་བརྩི་གི་འདུག་བ། འོ་དེ་ཞེ་ས་དང་བཅས་པ། ད་ལྟ་ཉི་ཧོང་རེད་དེ་ཚོ་དཔེ་ཞེ་ས་གུས་ཞབས་ཡོད་པ། ཐའེ་ཝན་དེ་ཚོ་ཆེ། ཐའི་ལེན་རེད་དེ་ཚོ་དཔེ་ཞེ་ས་ཡོད་པ་གུས་ཞབས་ཡོད་པ་དེ་རེད་ཟེར། འཛམ་གླིང་སྐད་གྲགས་ཡོད་རེད་བ། ད་དེ་ཚོ་དཔེ་དགེ་བའི་ལས་རེད་བ། ཡ་རབས་ཀྱི་ལས་རེད་བ། ད་དེ་ཚོ་སྦྱང་དགོས་ཡ་རེད་འདུག་བ། ཚང་མས་མ་བྱ་མི་བྱེད་ཁ་སྐྱོན་རྐྱང་བྱེད། ཁ་ངན་རྐྱང་རྐྱང་དམའ་འབེབས་རྐྱང་དང་མིང་འདོགས་རྐྱང་རྒྱབ་བསྡད་ན་དེ་མ་རབས་ཆགས་ཤག་སྡུག་པོ་ཞེ་པོ་ངག་གི་ཉེས་པ་འོ་ཆེན་པོ་རེད། དེ་ནི་སྨྲ་མཁས་པ་སྐད་ཆ་ཏག་ཏག་རེད། རན་པོ་ཅིག་བཤད་ཐུབ་པ། སྨྲ་མཁས་པ་ཟེར་དུས་ཁ་བདེ་པོ་ཙམ་མ་ཡིན་པར་ཏག་ཏག་རྣ་བར་འགྲོ། རྣ་བར་འབབ་ལྟ་བུ། འོ་ཅིག་རན་པོ། འོ་དེ་བཤད་ཤེས་པ་ལ་གོ་བ་འདྲ། ད་16་པ་དེ་ཐེག་པ་ཆེ་ཞིང་བློ་ཁོག་ཡངས་པ་སྟེ། ཐེག་པ་ཆེ་ཁུར་ཆེན་པོ་ཁུར་ཐུབ་མཁན་ཅིག་གུ་དོག་པོ་དེ་འདྲས་དང་མ་ཞུམ་བསྡད་མཁན་དེ་འདྲས་མ་ཡིན་པ། གཉའ་ཤོར་བསྡད་མཁན་ཀླད་ཤོར་བསྡད་མཁན་ཕར་འཁུམས་བསྡད་པ་སྡར་མ་དེ་འདྲས་མ་ཡིན་པ་ཟེར། ད་བློ་ཁོག་ཡངས་པོ་བསམ་བློ་ཡོད་པ། ཁོག་པ་རྒྱ་ཆེན་པོ་ཡངས་པོ་ཡོད་པ། འོ་ད་དེ་གྱི་ཕོ་ཁོ་ལ་མདའ་གཞོང་མདུང་གཞོང་འདྲ་བོ་ཟེར་ནང་བཞིན་བྱས་ན་མཛངས་དང་སྐྱེལ་ཟིག་ང་ཚོ་བརྡ་རྙིང་པའི་ནང་ཡོད་རེད་པ། འོ་ད་དེ་མི་ཆོས་གཙང་མ་16་གི་ཁྲིམས་བཙན་པོའི་ཕྱག་རྒྱས་བཏབ་པ་རེད་ཟེར། ད་དེ་མ་ཎི་བཀའ་འབུམ་ནང་འཁོད་དེ་རེད། དེ་འདི་མང་ཆེ་ན་འོ་ད་འདི་གཞིར་བཞག་གི་ཐོག་ནས་མར་ཡོང་དེ་རེད། ང་ཚོ་དེ་མིན་གྱི་ད་ང་ཚོ་ཡིག་ཆ་གཞན་དག་གཞན་དག་ནང་ལ་བསྡུར་བ་ཡོང་བ་ཡིན་ན། འོ་དེ་མི་ཆོས་གཙང་མ་16་དེ་སྐོར་དེ་ལ་བཤད་སྟངས་ཏོག་ཏོག་ཙམ་མ་འདྲ་ཡོད་རེད། ད་ལྟ་ཡ་ཆ་ཨོ་རྒྱན་གླིང་པའི་གི་གཏེར་ནས་བཏོན་བཞག་པའི་བློན་པོ་བཀའ་ཐང་ནང་ལ་ཡང་མ་འདྲ་ཅིག་གསུངས་འདུག་བ། དེ་རེད། ད་རྒྱལ་རབས་གསལ་བའི་མེ་ལོང་ནང་ལོགས་ལ་ད་ལྟ་མ་ཎི་བཀའ་འབུམ་དང་གཅིག་པ་ཡིན་པ་ལ་ཡང་ཅིག་ཏོག་ཙམ་ཅིག་མ་འདྲ་འདྲ་བོ་ཡང་ཁ་ཤས་ཁ་ཤས་ཅིག་ཡོང་གི་འདུག་ད་དཔའ་བོ་གཙུག་ཕྲེང་གིས་གསུང་གི་ནང་ལོགས་ལ་འོ་ད་ད་ལྟ་དེ་གཞིར་བཞག་འདྲ་བོ། འོ། དེ་འདྲ་ཅིག་གསུངས་བཞག་པ་རེད། དེ་ཡིན་དུས་ད་འདི་ཚོ་ཞིབ་ཕྲ་ཞུ་མི་དགོས་བྱས། རྩ་བའི་གི་ད་འོ་དེ་དགེ་བ་10་གི་སྟེང་ལ་16་དེ་མི་ཆོས་གཙང་མ་16་ཟེར། ད་དེ་ང་ཚོ་བོད་ཀྱི་ཀུན་སྤྱོད་ཀྱི་ཚད་གཞི། ཡ་རབས་ཀྱི་ཀུན་སྤྱོད་ཀྱི་ཚད་གཞི་གཙོ་བོ་དེ་ནང་ཆོས་དང་ཡང་འབྲེལ་བ་ཡོད་བསྡད་པ། དེ་ནས་སྤྱི་བཏང་གི་འཇིག་རྟེན་མི་ཆོས་ཀྱི་ཀུན་སྤྱོད་ཀྱི་བཟང་ཆ་འོ་དེ་བྱེད་དགོས་རེད་དེ་གསུངས་པ་རེད། ད་དེ་དཔེ་མི་སྲིད་པའི་ཅིག་གི་གལ་འགངས་ཆེན་པོ་འོ་དེ་ཆགས་སོང་བ་རེད། ད་དེ་ལ་འགྲེལ་བཤད་བརྒྱབ་ཡོང་དུས་དཔའ་བོ་གཙུག་ཕྲེང་གིས་འགྲེལ་བཤད་ག་འདྲས་བརྒྱབ་ཡོད་རེད་ཟེར་ན། མི་དགེ་10་སྤོང་བའི་ཁྲིམས་དེ་བཞག་པ་རེད། དེའི་ཐོག་ལ་དེ་དཀོན་མཆོག་ལ་ཡ་སྐྱབས་བཟུང་ནས་དད་ཅིང་དད་པ་བྱེད་གུས་པས་མཆོད་དགོས་ཡ་གཅིག་དེ་ནས་ཕ་དང་མ་ལ་དྲིན་གཟོ་ནས་བཀུར་སྟི་བྱ་དགོས་པ། དྲིན་ཆེན་གྱི་ཡིད་མི་གཅོད་པ། སོ་སོ་ལ་བཀའ་དྲིན་ཅན་ཡང་དེ་ཚོ་དྲིན་ལན་དེ་ཚོ་ཡིད་མི་གཅོད་པ་ཟེར་ན། དཔེ་བཀའ་དྲིན་ཆེན་པོ་ངས་ཁོ་ལ་ཕན་ཞེ་པོ་བཏགས་ཤོག་དེ་ད་ཁོས་དཔེ་ང་སེམས་ཕམ་བཅུག་སོང་། ད་ཁོས་དཔེ་དེ་བརྗོད་ནས་བྱས་མ་བྱུང་ཟེར་འདྲ་བོ་དེ་སེམས་ཕམ་དེ་འདྲ་ཞིག་བཅུག་ཡོད་མ་རེད་ཟེར་བ། ཡིད་མི་གཅོད། བཟང་ལན་ལས་བཟང་ལན་ཡག་པོ་འཇལ་དགོས་རེད། བཟང་ལན་འཇལ། མཐོན་པོ་རྣམས་ལ་མ་རྒོལ། མཐོན་པོ་རྣམས་ལ་རྒོལ་ན་དེ་ཚོ་མར་བཙིར་ནས་ཨ་ནི་མར་སོ་སོའི་ཕམ་གྱི་རེད་པ། མཐོན་པོ་ཟེར་དབང་ཆ་ཡོད་རེད། སྟོབས་ཡོད་རེད། ཤུགས་ཡོད་རེད་པ། ཚེ་གཅིག་སྐྱིད་མི་འདོད་ན་དཔོན་ལ་འདྲེ་རུ་ཚུགས་ཟེར་བ་ནང་བཞིན་དེ་ནི་སོ་སོའི་གྱོང་རག་གི་རེད། མཐོན་པོ་ལ་ཡང་དེ་ལས་ཕར་ག་རེ་མེད་ན་དེ་ཕར་ཉན་ནས་ཁ་ཉན་པོ་བྱས་བཞག་ན་འདི་དགའ་གི་རེད་ཟེར་ཏེ། ཁ་ཉན་པོ་བྱས་བཞག་ན་ཡང་ཉམ་ཆུང་སྡུག་གས་ན་བཙན་པོ་བརླག་མི་ཡིན་ཟེར་བ། དེ་ཡོང་གི་རེད་གསུངས་པ་འདྲ། དེ་ནས་ལས་དང་སྤྱོད་པ་ཐམས་ཅད་ཡ་རབས་ཀྱི་རྗེས་སུ་འབྲང་། སུས་ལས་ཀ་གང་དང་གང་བྱས་ན་སྤྱོད་པ་གང་དང་གང་བྱས་ན་འོ་དེ་ཡ་རབས་ཀྱི་རྗེས་སུ་འབྲང་ཡ་དེ་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་མ་རབས་རྗེས་སུ་འབྲང་སོང་ན་རང་རང་གི་གྲོགས་ད་དེ་ཚོ་གི་མི་ཚེ་མི་རབས་བཅས་པ་ཚང་མ་ནག་ཁུང་ནག་རྐྱང་བཟོས་བཞག་ར་བ། དེ་ནས་མིའི་ཆ་ཁྱིའི་ཁྲིའི་དེ་ཆགས་ཀྱི་རེད། ད་མིའི་ཆ་ཁྱིའི་ཁྲིའི་ཡོང་དུས་ཡང་ཅིག་ཟེར་རྒྱུ་ཡོད་མདོག་མདོག་འོ་དེ་བྱས་བསྡད་ན་དེ་ནས་ཐབས་སྐྱོ་བོ་འདྲ་བོ་ཞིག་རེད་བ། ང་དེ་འདྲ་བྱེད་རྒྱུ་ཡོད་མ། དང་པོ་ནས་ཡ་རབས་ཀྱི་རྗེས་སུ་འགྲོ་དགོས་རེད། མིག་ཡག་ཅིག་བལྟས་བྱས་ནས་ཡ་བརྟག་དཔྱད་ཡག་པོ་ཞིག་བྱས་ནས་འགྲོ་དགོས་རེད། དེ་ནས་ཆོས་དང་ཡི་གེ་ལ་བློ་འཇུག་དགོས་རེད། དམ་པའི་ཆོས་སློབ་སྦྱོང་བྱས། དེ་ནས་ཡི་གེ་བློ་འཇུག་དགོས་ཟེར་ད་རིག་གནས་སྦྱང་དགོས་རེད་ཟེར་ཡ་དེ་རེད། ད་རེད་བ། དེང་སང་ཡི་གེ་ཟེར་ཡ་དེ་རིག་གནས་ཀྱི་རྨང་གཞི་རེད་བ། འོ་སློབ་གྲྭ་འགྲོ་དགོས་རེད་བ། དེང་སང་འོ་དེ་ནང་བཞིན་དེ་ནས་སློབ་སྦྱོང་འགྲོ་དགོས་རེད། དེ་བློ་འཇུག་པའི་དཔེ་མི་སྲིད་གལ་ཆེན་པོ་རེད། བོད་ཡིག་ཤེས། རྒྱ་ཡིག་ཤེས། དབྱིན་ཡིག་ཤེས། ད་དེ་ཚོ་ཤེས་སོང་ན་དཔེ་རྣམ་དཔྱོད་ཆེར་ཆེར་འགྲོ་བ་རེད་བ། འོ་དེ་དོན་ཤེས་དགོས་རེད་ཟེར། ད་དེ་ཚོ་ཆོས་དེ་ཡི་གེ་ལ་འཇུག་ཙམ་གྱིས་ཡང་མ་ཕན་པ་དེ། ཆོས་ནི་ཆོས་ཀྱི་ནང་དོན་མ་ཤེས་ན་ཚིག་རྒྱུ་ནེ་ཙོའི་འདོན་པ་ཆགས་ནས་ཅིག་གཏོང་གཏོང་གཏོང་ནམ་ཉིན་མཚན་མེད་ལ་གཏོང་། དོན་དངོས་ཐོག་ནང་དོན་ཁྱོན་ནས་མི་ཤེས་པར་བ་ནི་ནེ་ཙོའི་འདོན་བསྡད་པ་ཅིག་འདི་འདྲ་ཆགས་ཀྱི་རེད། གཟུགས་བརྙན་ཙམ་གྱིས། འོ་དེ་ཡིན་དུས། དོན་མ་གོ་ཚིག་གི་ཕྲེང་བ་བཟུང་ཟེར་ཡ་དོན་དག་ཧ་མ་གོ་ཚིག་མང་པོ་ཅིག་བློ་ལ་ངག་བསྡད་པའི་གཅིག་པུ་ཆགས་འགྲོ་གི་རེད། དེ་ཡིན་དུས་དོན་དག་དེ་ཚོ་ཡང་ཤེས་དགོས་ཀྱི་རེད། དེ་ནས་རྒྱུ་འབྲས་ལ་ཡིད་ཆེས་ནས་སྡིག་པ་གི་ལས་ལ་འཛེམ་དགོས་ཀྱི་རེད། སྡིག་པ་ཟེར་ན་ཚུལ་དུ་གནོད་པ་ཞིག་རེད་བ། ལས་ཀྱི་ལས་འཛེམ་དགོས་ཀྱི་རེད་ཟེར། ད་གནས་སྐབས་མིས་མ་ཚོར་བ་ཡིན་ན་ཡང་ཁོ་ལས་འབྲས་ཀྱི་ཁོ་འགྲོ་སྟངས་དེ་ཁོ་སྔོན་འགོག་ག་རེ་ཡིན་ན་ཁོ་སྦ་ས་འདྲ་བོ་ཡོད་མ་བ། ཁོ་སྒོག་པ་ལྐོག་ལ་ཟས་ན་དྲི་མ་ངུ་ལ་ཁ་ཟེར། དེ་ཡིན་དུས་ཁོ་འབྲས་བུ་དེ་སྨིན་ཡོང་གི་རེད། དེ་གཟབ་གཟབ་བྱེད་དགོས་རེད། དེ་ནས་གཞན་ལ་བསམ་ངན་མི་བྱ། ཕན་བཏགས་དགོས་རེད། གཞན་ལ་བསམ་པ་ངན་པ་བྱས་ན་དེ་ནས་རང་ལ་ཚུར་གནོད་ཡོང་གི་རེད་བ། ཁོ་ངན་པ་རེད་བ། ངན་ཟེར་ཡ་དེ་ཁོ་དུག་ནང་བཞིན་རེད། ཁོ་དེ་ཟིན་སོང་ན་སྡུག་རུ་སྡུག་རུ་འགྲོ་གི་རེད། སྡུག་རུ་སྡུག་རུ་སོང་དུས་སོ་སོ་སྡུག་རུ་སྡུག་རུ་འགྲོ་གི་རེད་བ། མི་དེ་ཁོག་པ་ནག་པོ་རེད། ད་དེ་ཡོང་མ་རེད་ཟེར་དུས་ཡང་རིན་ཐང་ཟག་འགྲོ་གི་རེད་བ། དེ་ནས་བྱ་བ་ངན་པ་བྱས་ན་དེ་བས་ཀྱང་གི་ད་ཁོ་ལས་ཀ་ངན་པ་རྐྱང་མ་གཏོགས་བྱེད་ཀྱི་མ་རེད། འོ་ད་ཡོད་མ་རེད་ཟེར་རང་ཕུང་རོགས་ཕུང་ཚང་མ་ཕུང་འགྲོ་གི་རེད་བ། དེ་རེད། དེ་དུས་ཕན་བཏགས་དགོས་རེད། ཕན་བཏགས་ཡག་གི་ལས་ཀ་བྱས་ནས་ཕར་ཕན་བཏགས་ན་ཚུར་ཕན་བཏགས་གི་རེད་བ། ཕར་རོགས་ཚུར་རོགས་བྱས། ཕར་ཕན་ཚུར་ཕན་བྱས། དེང་སང་འདྲ་བོ་མཉམ་ལས་གཉིས་རྒྱལ་ཟེར་བ་ནང་བཞིན་དེ་འདྲ་ཞིག་བྱས་ནས་དེ་ཡར་རྒྱས་འགྲོ་གི་རེད་བ། དེ་ནས་ཅི་བྱས་ན་རང་གི་སེམས་དེ་དཔང་དུ་བཞག་ནས་དྲང་པོ་དྲང་གི་རང་གི་སེམས་དེ་རང་གིས་མ་གཏོགས་ཤེས་ཀྱི་མ་རེད་བ། དེ་དཔང་བཞག་ནས་ད་ངས་ལྷད་མེད་ཅིག་ཡ་རབས་ཅིག་དྲང་གཞག་ཅིག་མི་ཚེ་དོན་ཡོད་པ་ཅིག་བྱེད་བསམ་ནས་དེ་འདྲས་ཀྱི་ཐོག་ནས་བྱས། རང་བློ་ལྐོག་ཏུ་མ་གྱུར་པ་ཟེར་གི་རེད་བ། རང་གི་བསམ་བློ་དེ་རང་གིས་གསལ་གསལ་ཐིང་ཐིང་མཐོང་དགོས། གཞན་དག་གིས་ངས་ཅི་བསམ་གི་ཡོད་ཁོས་ཅི་བསམ་གི་ཡོད་མཐོང་ཐུབ་ཀྱི་མ་རེད་བ། མངོན་ཤེས་མེད་དུས། དེ་འདྲ་ཆགས་པོ་འདྲ་བོ་བྱས་ཏེ་གནས་སྐབས་དེ་སྤེལ་ཐུབ་ཀྱི་རེད་བ། ཡིན་ན་སོ་སོས་སོ་སོ་གསལ་ཐིང་ཐིང་མཐོང་གི་རེད་བ། དེ་ཡིན་དུས་བསམ་བློ་ངན་པའི་དབང་དུ་མ་འགྲོ་བ་བྱས། གཡོ་སྒྱུ་ཁྲམ་གསུམ་གྱི་དབང་དུ་མ་འགྲོ་བྱས། དྲང་པོའི་དབང་དུ་འགྲོ་དགོས་རེད། དེ་ག་རེ་བྱས་པ་ན་ཅིག་བདེ་པོ་སྐྱིད་པོ་ཡོང་གི་རེད། ད་དེ་མིན་པ་ཡིན་ན་དེ་ནས་ཀྱོག་ཀྱོག་རྐྱང་རྐྱང་ངང་ལ་སོང་ན་གནས་སྐབས་ག་རེ་མོ་ག་རེ་ཡོད་ན་ཡང་བདེ་པོ་སྐྱིད་པོ་ཅིག་རྩ་བ་ནས་མེད་བསྡད་པ། ཟས་དང་ཆང་ལ་ཡང་ཚོད་ཟིན་དགོས་རེད། ལྟོ་ཡིན་ན་ཟ་ཚོད་བྱེད། ཟ་ཚོད་མེད་ན་བདེ་ཐང་རེད་བ། བདེ་ཐང་གི་ཟས་ཆགས་འགྲོ་གི་རེད་བ། འགྲངས་ལྟོགས་སྙོམས་པས་སྒྱུ་ལུས་བདེ་གསུངས་རེད། རྗེ་བཙུན་མི་ལས་བ་ད། འོ་དེ། དེ་མ་གཏོགས་ཅིག་གི་དེ་ཚོད་མ་ཟིན་ན་དེ་ནི་མི་ནད་ཐམས་ཅད་ཟས་ནད་ཆགས་འགྲོ་ཡ་དེ་རེད། དེ་ནས་ཆང་། ཆང་དེ་ད་མི་གི་འཚོ་བའི་ནང་གལ་ཆེ་ཤོས་རེད་བ། ཇ་ཆང་གཉིས། དེ་ཚོད་ཟིན་ན་དེ་འགྲིག་དེ་རེད་བ། ཁོ་ད་ལྟ་དེ་རེད་བ། ཚོད་མ་ཟིན་དུས་དེ་ནི་རྙོག་དྲ་ཆགས་ནས་འཐུང་མ་ཤེས་ན་དུག་འཐུང་ཤེས་ན་སྨན་ཟེར་དགོས་ཡ་དེ་ཁོ་ཚོད་ཟིན་མ་ཟིན་ཐུག་པ་རེད་བ། གཞན་འཐུང་ཤེས་མ་ཤེས་ཁ་ལ་གཏུག་ཤེས་མ་ཤེས་ན་ནད་གཏོང་མ་རེད། དེ་དུས་ཁོ་ར་མ་བཟི་བ་བྱས་བཏུང་བཞག་ན་དེ་ཆང་རེད་ལྟོ་རེད། ད་ར་བཟི་སོང་ན་དེ་ནི་དུག་རེད་སྨྱོ་ཆུ་རེད། འོ་དེ་ནི་ཡོད་མ་རེད་བ། འོ་དེ་ཚོད་ཟིན་དགོས་ཀྱི་རེད། ད་ཡིན་ན་ང་ཚོ་བོད་པ་འདྲ་བོ་ཅིག་དེང་སང་ཡིན་ན་དཔེ་ཅིག་ཁ་ཅིག་བཏུང་ཚར་དུས་དཔེ་ཟི་ཟི་བཏུང་དགོས་འདུག་ད་དེ་འགྲིག་མེད་པ་རེད་གསུངས་པ་རེད། ཚོད་ཟིན་དགོས་རེད། ཚོད་རན་པོ་ཅིག་འོ་ཡ། དེ་བྱས་ན་ཏག་ཏག་དེ་ག་རེད། ཁྲེལ་འཛེམ་གྱིས་ཟེར། ཁྲེལ་དང་ངོ་ཚ་འདྲ་བོ་དེ་ཤེས་དགོས་ཀྱི་རེད། མི་ཅིག་བསམ་འགྲོ་གི་རེད། མི་གཞན་དག་ཁྲེལ་འགྲོ་གི་རེད་ཟེར་བ། འོ་དེ་མི་དེ་ཡག་པོ་བྱས་པས་ད་དཔེ་སྡུག་པོ་ཞེ་པོ་ཆགས་བཞག་ནམ་རྒྱུན་མི་དེ་ཅིག་ཨོ་ཙི་ཡོད་བསམ་བྱུང་ངས། ད་དེ་ཅིག་བྱས་བཞག་ཟེར་འགྲོ་དེ་ཁྲེལ་དེ་འཛེམ་བྱས་ནས་སོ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 ་བྱེད་དགོས་རེད། གཞན་ངོར་བལྟས་ནས་ཁྲེལ། རང་ངོར་བལྟས་ནས་ངོ་ཚ་ཟེར། ཁྲེལ་ངོ་ཚ་ཟེར་ཡོད་རེད་བ། ད་དེ་མི་ཆོས་གལ་ཆེ་ཤོས་ཅིག་རེད་བ། འོ་དེ་དེ་མ་གཏོགས་ཅིག་དེ་ནས་དཔེ་ཁྲེལ་མེད་ཆགས་ནས་མི་གཞན་དག་མདུན་ལ་འདྲ་མི་འདྲ་བྱས། ད་དུང་ཅིག་ཡིན་མདོག་མདོག་ཡོན་ཏན་ཡོད་མདོག་མདོག་ཅིག་རེད་བ། ད་ང་ཚོ་ཅིག་འཇིག་རྟེན་པའི་ཕྱོགས་ནས་བྱས་ན་ཅིག་བར་སྐབས་ཅིག་ལ་དེ་རེད། རྩོམ་པ་པོ་དེ་ཚོ་ཚང་མ་ཡང་ཅིག་ཅིག་དཔེ་རབ་ཚིག་སྐྱོན་ཁོང་རྐྱང་བྱས་དང་གི་ཆགས་ནས་རྩོམ་པ་པོའི་ཁྱད་ཆོས་ཡིན་མདོག་མདོག་སྒྱུ་རྩལ་བའི་ཁྱད་ཆོས་ཡིན་མདོག་མདོག་ཅིག་ཆགས་སོང་རེད་བ། ད་ང་ཚོ་ཆོས་ངོས་ནས་བྱས་ན་ཅིག་གྲུབ་ཐོབ་འདྲ་བོ་ཡོད་ཡིན་རྟོགས་པ་ཡིན་མདོག་མདོག་འདྲ་བོ། འོ་དེ་དེ་འདྲས་འདྲ་བོ། ད་དེང་དུས་འདྲ་བོ་བྱས་ན་ང་ཚོ་ཡང་ཅིག་བསམ་བློ་གསར་བ་འདྲ་བོ་ཞེ་པོ་ཅིག་རྙེད་འདུག་མདོག་མདོག་བྱས་ནས་བྱས་ན་དེ་བྱས་ན་མ་བྱས་རེད། དོན་ངོ་ཐོག་ན་ཁོ་ཁྲེལ་མེད་ཆགས་སོང་རེད་བ། འོ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་གསུངས་འདུག་དེ་ནས་སྐྱིན་པ་དང་བུ་ལོན་ལ་སོགས་པ་དུས་དུས་སུ་འཇལ་དགོས་རེད། སྐྱིན་པ་རྒྱབ་དགོས་ཡ། བུ་ལོན་འཇལ་བསྡད་པའི་དེ་ཚོ་ཡིན་ན་བུ་ལོན་ཚོ་དུས་དུས་སུ་ཁྲིག་ཁྲིག་ཁྲིག་དུས་བཀག་ནང་བཞིན་འཇལ་བ། ད་ནར་འགྱངས་བྱས་སོང་ན་ཨ་ནི་མི་རྗེས་མ་ཡིད་ཆེས་མེད་པ་བྱས། ཨ་ནི་དཔེ་བརྩི་འཇོག་མེད་པ་བྱས། ཨ་ནི་རྗེས་མ་རེ་དགོས་ན་རེ་ས་མེད་པ་ཆགས་འགྲོ་གི་རེད་བ། ཁྲིག་ཁྲིག་ཁྲིག་བྱས་བཞག་ན་ཁོ་བཀའ་དན་ཚིག་ལ་གནས་གི་རེད། ཡིན་དང་ཡིན་ཟེར་དགོས་ཡང་དེ་ཆགས་འགྲོ་གི་རེད་བ། དཔེ་འགྲོ་སྟངས་ནང་བཞིན་ཡ་རབས་ཀྱི་འགྲོ་སྟངས། བྲེ་དང་སྲང་ལ་སོགས་པ་ལ་དེ་ནི་གཡོ་ཟོལ་སྤང་དགོས་རེད། ད་དེ་གོང་དུ་བྱུང་སོང་གོ་ཡ་གཅིག་པ་རེད་འདུག་བ། མ་བཅོལ་ལས་ལ་དོན་མེད་ཁ་དོག་སྤོང་། སོ་སོ་ལ་ཡ་བྱེད་རོགས་བྱེད་ཟེར་འདྲ་བོ་དེ་འདྲའི་ལས་ཀ་མེད་པ་ཡིན་ན། དེ་འདྲའི་གི་ལས་ཀ་ལ་ཐེ་ཇུས་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་གང་བྱུང་མང་བྱུང་ཐེ་ཇུས་བྱས་ན་རྙོག་དྲའི་ནང་ཚུད་འགྲོ་གི་རེད། ད་དེ་ཁོ་འཇིག་རྟེན་པ་ཡིན་ན་འཇིག་རྟེན་པ་སོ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 ་བྱ་གཞག་སོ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 ་གི་ཡང་ཁྱད་ཆོས་རེ་རེ་ཆེད་ལས་འདྲ་བོ་རེ་རེ་འགྲོ་དགོས་རེད་བ། དེ་སོ་སོ་ལ་ག་རེ་འགན་འཁྲི་དཀྲིས་བཞག་ན་དེ་ལས་དགོས་རེད། ཆོས་པ་ཡིན་ན་ཆོས་པ་ཁོ་རེ་ལ་འགན་འཁྲི་ཞིག་ཡོད་རེད་བ། དེ་ནང་བཞིན་མ་གཏོགས་དེ་ཁས་འགན་འཁྲི་མ་འཁྲིས་པའི་དེ་འདྲ་ལས་བཞག་ན་དེ་ནི་རྙོག་དྲ་ཆགས་འགྲོ་གི་རེད་ད། དེ་ནས་རང་ཚུགས་བཟུང་དགོས་རེད། སོ་སོ་གི་ཚུགས་ཀ་དེ་སོ་སོ་གིས་བཟུང་དགོས་རེད། ད་ལས་རིགས་སོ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 ་ཡིན་ན་རེད། འོ་དེ་སོ་སོ་ཚུགས་ཀ་ཅིག་ཡོད་རེད་པ། དེ་ནང་བཞིན་འདི་སྐབས་སུ་བུ་གཅིག་ཡ་རབས་ཀྱི་ཕོ་ཚུགས་འདྲ་བོ་དེ་ཡག་པོ་བཟུང་དགོས་ཀྱི་རེད། ཡ་ཕོ་ཚུགས་མ་བཟུང་ན་དེ་ནས་མི་ཡར་རེ་ཁྲིད་མར་རེ་ཁྲིད་ཅིག་རེད་མ་ཟིན་དེ་བདེན་མདོག་ཁ་པོ་བདེན་ཁ་རྐྱང་ཟིན་བདེན་ཁ་ཡངས་པོ་བྱས་ནས་དེ་ནས་ཡངས་པོ་ཡངས་པོ་ཅིག་ཡངས་པོ་རླུང་ལ་བསྐུར་ཟེར་བ་དེ་དེ་ཆགས་འགྲོ་གི་རེད་པ། དེ་རང་ཚུགས་བཟུང་དགོས་རེད། བསྒྱུར་ཁ་གཅེས་པར་བྱ་ཟེར་བ་དེ་མི་བསྒྱུར་འགྲོ་ཡ་དེ། བསྒྱུར་ཁ་ཡོད་ར་མི་ཅིག་ཁ་བསྒྱུར་ཟེར་ཉིན་རེ་སྤུ་གུ་དེ་ཡག་པོ་ཡོད་པས་ད་ཅིག་སྡུག་པོ་ཆགས་ཡོད་ཟེར་དུས་ཁོ་ཡང་ཆགས་མི་ཁ་བསྒྱུར་སོང་རོ། འོ་དེ་མ་ཁ་གཅེས་པོ་བྱེད་དགོས། གཅེས་པོ་བྱས་ནས་མི་ལས་སླ་པོ་བསྒྱུར་ཐབས་མེད་པ་བྱས་སོ་སོ་སོ་རང་ཚུགས་ཐེབས་ཐུབ་དགོས་རེད། རང་ཚུགས་མ་ཐེབས་ན་དེ་ནི་བགད་ཁར་དེ་བགད་ངུ་ཁར་དེ་ངུ། འོ་དེ་དེ་འདྲ་རེད་བ། ཁོ་ཡ་རབས་ཀྱི་ཚུགས་ཀ་ལ་ཡར་འགྲོ་ཡ་དེ་རྒྱུན་འཁྱོངས་བྱེད་དགོས་ན་དཀའ་ལས་ཁག་པོ་རེད། ངན་པ་ཡིན་ན་ལམ་སང་ལམ་སང་ངན་པ་ཆགས་འགྲོ་རོ། ཨོ་ཧ་ལས་ཀྱི་ཡོད་མ་རེད། ཅིག་དེ་ཟ་དགོས་རེད་གཏོང་དགོས་རེད། ཅིག་ཅིག་སྐྱིད་པོ་བཏང་དགོས་རེད་ཟེར་ཡ་འདྲ་བོ་ཅིག་གཉེན་ཐག་གཅོད་ཅིག་དཀའ་ལས་རྒྱབ་དགོས་རེད་ཟེར་ལབ་ནས་དེ་ནས་རྗེས་ལ་དེ་བས་དེ་ཁུངས་ལུང་མེད་པ་ཆགས་ནས་བས། དེ་འདྲས་ཆགས་བསྡད་ཀྱི་འདུག་བ། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨོ་དེ་རྐུ་ཇག་ཁྲམ་གསུམ་བྱེད་ཡ་རེད། དེ་ནས་ཅིག་མི་གསོད་རྟ་འགྱེལ་བྱེད་ཡ་རེད། དེ་ཚོ་ཚང་མ་ཅིག་ཅིག་ལབ་ནས་ཡར་སོང་བསྡད་ཡ། ད་དེ་ནས་དོམ་བུ་ལོན་འཇགས་བསྡད་ཡ། ཨོ་དེ་དུ་བ་ཅིག་རྙོག་དྲ་མང་པོ་བྱས་ནས་ཚུད་འགྲོ་ཡ། ད་བསྒྱུར་ཁ་ཅི་དྲག་ཞིག་དེ་མེད་པ་བྱས་ན་ཡང་དྲག་ཞིག་ནི་མི་ཅིག་དཔེ་ལ་ཉན་བཤད་ཅིག་རྒྱུགས་ནས་ཨོ་དེ་བྱས་བྱས་ནི་སྐྱག་ལང་འདྲ་བོ་ཤོར་ནས་དེ་ནས་རྗེས་མ་བཟོ་བཅོས་རྒྱག་དགོས་ནས་དཔེ་བཟོ་ཐབས་འདྲ་བོ་མེད་ནས་དཔེ་ལས་སོང་བ། ཨོ་ད་དེ་འདྲ་ཡོད་རེད་བ། ད་དེ་འདྲ་མ་ཡོང་བ་བྱས་དང་པོ་ནས་རང་ཚུགས་བཟུང་ནས་ཕར་ཁ་བསྒྱུར་ཁ་གཅེས་པོ་བྱེད་དགོས་རེད། དཔེ་མཁྲེགས་པོ་སྡོད་དགོས་རེད། སོ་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 རང་གཤིས་ཡོད་པ་ཅིག་བྱེད་དགོས་རེད། མི་ཡོད་ཚད་ལ་བསྟུན་བསྡད་ན་ཅི་ལྟར་བསྟུན་དགོས་རེད། ད་ཡོད་ཚད་བསྟུན་སོང་ན་དེ་རྐུ་མ་ཆགས་ལ་སོང་ན་རྐུ་མ་ཆགས་ཏེ་ཇག་པ་ཆགས་ལ་སོང་ན་ཇག་པ་ལ་བསྟུན། འོ་ད་ཁྲམ་པ་ཆགས་ལ་སོང་ན་ཁྲམ་པ་ལ་བསྟུན། འོ་ད་དེ་འདྲས་བསྟུན་དགོས་རེད་བ། ཚང་མ་ཆར་བསྟུན་ན་དེ་ནས་ཚང་མས་འདྲ་འདྲ་རྒྱུག་དགོས་ན་ཨ་བདེན་གི་མ་རེད་བ། འོ་དེ་དུས་རང་ཚུགས་འདྲ་བོ་དེ་རང་གཤིས་འདྲ་བོ་ཡོད་མཁན་འོ་ཅིག་ཚུད་དེ་འདྲ་དགོས་རེད། དེ་མེད་ན་དེ་ནས་ཁ་ཕྱོགས་བརླག་གི་རེད་གསུངས་རེད། མནའ་དང་དམ་བཞག་གཅེས་པར་འཛིན། མནའ་དང་དམ་ག་རེ་བཞག་བཞག་ན་དེ་བརྩི་སྲུང་ཞུ་དགོས་རེད་ད། ད་འཇིག་རྟེན་པ་ཡིན་ན་མནའ་དང་དམ་བཞག་ནས་འོ་ཅིག་དམ་བཅའ་བཞག་བཞག་རེད་བ། མནའ་སྐྱེལ་ཐོ་བཙུགས་ཟེར། འོ་དེ་ནང་བཞིན་སྦ་བཞག་ཟེར་འདྲ། ད་དེ་ཚོ་ཅི། དེ་ནས་དེ་མནའ་མི་ཟ་བ་ཟེར། ད་དེ་གལ་ཆེན་པོ་རེད་བ། ད་མནའ་ཟས་པ་རེད་ཟེར་ན་དཔེ་མི་སྲིད་བརྩི་གི་རེད། ད་ངོ་མ་ཡིན་ན་མནའ་དེ་ཞེ་པོ་ཅིག་བརྩིས་ནས་འོ་ཅིག་མནའ་སྐྱེལ་ཐོ་བཙུགས་ཟེར་དུས་ཐོ་དེ་འདྲ་བླངས་ནས་འོ་ད་དེ་བྱས་ནས་འོ་ད་དེ་བྱས་ན་འོ་ད་ང་ཅིག་བྱས་པ་ཤོག་ཟེར་འདྲ་བ། དམོད་ངན་བཏབ་ཅིག་དམོད་ངན་དེ་འདྲ་བཙུགས་ཅིག་དེ་འདྲ་མནའ་བོར་བཤད་ཡ་དེ་འདྲ་མང་པོ་རེད། རྡོ་དེ་འདྲ་ལག་པ་ལ་ཟིན་ནས་མནའ་བཞག་ཟེར་འདྲ་བོ་ང་ཚོ་ཏུན་ཧོང་ཡི་གེ་ནང་ཡོང་གི་འདུག་བ། རྡོ་གོར་མོ་དེ་འདྲ་རྡོ་ཨ་གར་དེ་འདྲ་ལག་པ་ལ་བཟུང་ནས་མནའ་སྐྱེལ་ཟེར་འདྲ་བོ། ཨོ་དེ་ཡོང་གི་འདུག་བ། ད་དེ་ཚོ་ཞེ་པོ་ཅིག་མནའ་བཞག་གི་གྲོགས་པོ་རེད་ཟེར་འདྲ་བོ། མནའ་བཞག་གི་ཅིག་རེད་ཟེར་འདྲ་བོ། ད་དེ་ཚོ་གཅེས་འཛིན་བྱེད་དགོས་རེད། དེ་ཚོ་ཟ་རྒྱུ་ཡོད་མ་རེད་ཟེར། ད་དེ་ནས་ཆོས་ཕྱོགས་འདྲ་བོ་བྱས་ན་ད་སྐྱབས་འགྲོ་ཡིན་ན་སྐྱབས་འགྲོ་སྡོམ་པ་དགེ་བསྙེན་དགེ་ཚུལ་ད་དེ་ཚོ་ཚང་མ་སྡོམ་པ་མང་པོ་ཅིག་ཁས་ལེན་བཞག་རེད། དེ་ཚོ་ད་དམ་བཅའ་བཞག་བཞག་རེད། ང་དེ་ལ་འགལ་གྱི་མེད་དེ་གསུང་གི་ཡིན། འོ་ད་དེ་ཚོ་འདྲ་བོ་རེད། ད་དེ་ཚོ་གཅེས་པར་འཛིན་དགོས་ཀྱི་རེད། ད་ཁས་ལེན་ག་འདྲ་བྱས་བཞག་ན་འོ་ད་དེ་ཚོ་ཚང་མ་ག་དྲིལ་བསྒྲགས་བྱས་པ་རེད། སོ་དེ་རྒྱལ་རབས་གསར་མ་དང་འདྲ་བ་ལ་འོ་ཐུག་ས་གི་ད་དེ་མི་ཆོས་གཙང་མ་16་གི་འགྲེལ་བཤད་འོ་ལྟོས་ཚོད་ཅིག་ཡང་མི་འདྲ་བ་ཅིག་བྱུང་འདུག་བ། འོ་ད་དེ་ཡན་ཆད་ཀྱི་མི་ཆོས་གཙང་མ་16་ཟེར་ཡ་དེ་བོད་ཀྱི་རིག་གཞུང་ནང་ལ་ངོས་འཛིན་བྱེད་སྟངས་བྱས། དེ་གི་ངོས་འཛིན་བཞག་པ་བྱས། ངོས་འཛིན་གྱི་དེའི་རྩ་དོན་བྱས། རྩ་དོན་དེ་ལ་ད་མ་ངས་གོ་བ་གང་ལོན་ལོན་གྱི་འགྲེལ་བཤད་ཅིག་བརྒྱབ་བཞག་རེད། ད་ནས་ཁྱེད་རྣམ་པ་གིས་དངོས་སུ་ད་ལྟ་ངས་དེ་སྐད་ཆ་བཤད་བཞག་པའི་དཔེ་ཆ་དེ་ཚོ་གཟིགས་པ་ཡིན་ན་དེ་ནས་དེ་ལས་ཡག་ཙམ་གཏིང་ཟབ་ཙམ་ཁ་གསལ་བ་འོ་ད་དེ་འདྲ་ཡོང་དགོས། དེ་འདྲ་དེ་ཚོ་པ་ཧ་གོ་བ་བྱས་དྲིལ་བསྒྲགས་བྱས་ན་དེ་ནས་ད་ང་ཚོས་གནས་ལུགས་ངོ་མ་དེ་ཤེས་ནས་མི་གཅིག་ཡིན་པའི་ངོས་ནས་བྱ་དགོས་པ། ཕྱི་མ་དག་གི་བསླབ་བྱ། མེས་པོ་གོང་མས་བཞག་བཞག་པའི་གི་བསླབ་བྱ། དམ་པའི་ཆོས་དང་མཐུན་པའི་གི་བསླབ་བྱ། འོ་དེ་རེད། ད་སངས་རྒྱས་ཀྱིས་བསྟན་བཞག་པ་དེ་ན་ཡང་ད་ག་རང་དང་ཕར་རྗེས་སུ་འབྲེལ་བསྡད་པ་ཅིག་དེ་ག་རང་ཡིན་པ་ཅིག་འོ་དེ་ད་གཤམ་ནས་མར་ཡང་འགྲེལ་བཤད་ཡོང་གི་ཡོད་རེད། འོ་ད་དེ་ཅིག་དོ་སྣང་བྱས་ན་འོ་ད་དེ་རེད། ངས་མར་འགྲེལ་བཤད་རྒྱབ་ཡ་དེ་རོབ་ཙམ་རོབ་ཙམ་ཞུ་ཡ་དེ་ངས་ཤེས་ཀྱི་ཡོད་ཟེར་བ་མ་རེད། འོ་ད་རྩ་བའི་གི་འགྲོ་སྟངས་འདྲ་བོ་འདི་འདྲ་རེད་ཤག་ང་ཚོ་དེ་ཤེས་དགོས་ས་རེད། འོ་དེ་མ་ཤེས་ན། དེ་ད་ཏག་ཏག་འདྲ་བོ་བསྡད་ཀྱི་མི་འདུག་ང་ཚོ་ད་ལྟ་མང་པོ་ཅིག་ཆོས་བྱེད་པོ་ཟེར་དུས་དེ་ནས་ཆོས་ཡག་པོ་ཅིག་མ་ཤེས། འོ་ནང་པའི་ཆོས་ཟེར་དུས་ཡིན་གཅིག་མིན་གཉིས་ཅིག་ད་མང་ཚོགས་ཀྱི་ངོས་ནས་ཅིག་ཕྱག་འདྲ་འཚལ། སྐོར་ར་འདྲ་སྐོར། མཆོད་མེ་འདྲ་ཕུལ། གསོལ་བ་འདྲ་བཏབ། སྨོན་ལམ་འདྲ་རྒྱབ། འོ་རི་ལ་སྐོར། མཚོ་ལ་སྐོར། རྡོ་ལ་སྐོར། ཤིང་ལ་སྐོར། འོ་ད་དེ་བྲག་ལ་སྐོར། ད་དེ་འདྲ་ཅིག་སྐོར་སྐོར་བྱས་ཅིག་རྒྱུག་དེ་ད་དེ་ཆོས་ཡིན་བསམ་དེར་མ་གཏོགས་ཅིག་གི་རང་གི་སེམས་འདུལ་ཡ་དང་ལྷག་པར་དུ་ཀུན་སྤྱོད་ལ་ཡར་རྒྱས་གཏང་དགོས་ཡ་དེ་རྩ་བ་ནས་མཁྱེན་གྱི་ཡོད་མ་རེད། དེ་ཁག་ཡོད་མ་རེད། བསླབ་མཁན་ཡོད་མ་རེད་བ། འོ་ཅིག་མགོ་ལ་ཞུགས་བསྡད་མཁན་དེ་ཚོ་ཡང་འོ་དེ་ཅིག་སྐོར་ཤོག་དེ་ཅིག་ཐོན་ཤོག་དེ་སྐོར་ར་ག་ཚད་ཅིག་གསོག་ཤོག་དེ་གྲངས་ཀ་ག་ཚད་ཅིག་གསོག་ཤོག་དེ་ཚར་མང་པོ་ཅིག་གཏོང་ཤོག་གསུངས་བསྡད་དུས་དེ་ནས་མང་པོ་ཅིག་དེ་འདྲའི་རྗེས་སུ་རྒྱུག་འགྲོ་གི་འདུག་དེ་རྒྱུག་འགྲོ་དུས་ཕངས་པོ་འདྲ་ཞིག་འདུག་བ། དེ་དཔེ་ཆ་མང་པོ་ཅིག་རྩ་ཆེན་པོ་མང་པོ་ཟུར་དེ་ན་བཞག་དེ་ནང་དོན་ལྟ་མཁན་མེད་པ་བྱས། འོ་དེ་ཁྱོན་ནས་རྒྱལ་བ་རིན་པོ་ཆེ་གསུངས་དྲང་དོན་ཐིགས་པའི་མགོ་སྐོར་ལ་བཀའ་བློ་གཏད་ཅིག་འདོགས་ག་མི་འདུག་གསུངས་ནས་ད་དྲང་དོན་རྐྱང་རྐྱང་གི་རྗེས་སུ་རྒྱུག་ན་ད་དེ་བློ་གཏད་བྱེད་ཡ་རེད་འདུག་མི་འདུག་ཟེར་དེ་གསུངས་ནང་བཞིན་འོ་དེ་ཆགས་འགྲོ་གི་འདུག་དེ་ཆགས་འགྲོ་དུས་ད་ངས་འདི་ནས་མ་གང་ཐུབ་ཐུབ་འདྲ་བོ་འགྲེལ་བཤད་བྱེད་པའི་དམིགས་ཡུལ་འདྲ་བོ་དེ་ཏོག་ཙམ་ཅིག་ཡ་གོ་རྟོགས་སད་རོགས་བྱས་ན་བསམ་པ་འོ་ད་དེའི་ཐོག་ནས་ཞུས་པ་ཡིན།